གཉིས་པ་མཚན་གཞི་ལ་ལོག་རྟོག་དགག་པ་ལ། རྩ་བའི་ས་བཅད་གཉིས། མངོན་སུམ་ལ་ལོག་རྟོག་དགག་པ། རྗེས་དཔག་ལ་ལོག་རྟོག་དགག་པ། མཚན་གཞི་དེ་འདི་རེད། ཚད་མའི་མཚན་གཞི་རེད། ཚད་མའི་མཚན་གཞི་མངོན་སུམ་དང་རྗེས་དཔག་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་གཉིས། ཚད་མའི་མཚན་གཞི་མངོན་སུམ་ལ་ལོག་རྟོག་དགག་པ་དང་། ཚད་མའི་མཚན་གཞི་རྗེས་དཔག་ལ་ལོག་རྟོག་དགག་པའོ། ད་དང་པོ། དེ་ནས་ཚད་མའི་མཚན་གཞི་མངོན་སུམ་ལ་ལོག་རྟོག་དགག་པ་ལ་ཡང་བསྐྱར་ནང་གསེས་ས་བཅད་གསུམ་ཡོད། དེ་ནས་མངོན་སུམ་མ་ཡིན་པ་ལ་མངོན་སུམ་ཡིན་པར་རྟོག་པ་དགག་པ། མངོན་སུམ་ཡིན་པ་ལ་མ་ཡིན་པར་རྟོག་པ་དགག་པ། མངོན་སུམ་ཡིན་མིན་མཚུངས་པར་རྟོག་པ་དགག་པ་དང་གསུམ་ཡོད་པ་ལས། དང་པོ། མངོན་སུམ་མ་ཡིན་པ་ལ་མངོན་སུམ་མ་ཡིན་པ་ལ་ཡིན་པར་རྟོག་པ་དགག་པ་ཟེར་ན། ངོ་མ་མངོན་སུམ་མ་ཡིན་ན་ཡང་མངོན་སུམ་ཡིན་ཟེར་ནས་ད་ཨུ་ཚུགས་རྒྱག་གི་ཡོད་རེད། ཨ་ནི་མངོན་སུམ་དོན་དག་ངོ་མ་ལ། མངོན་སུམ་རྩ་ནས་མ་ཡིན་ན་ཡང་མངོན་སུམ་ཡིན་པར་རྟོག་པའི་ལོག་རྟོག་དགག་པ་ལ་འདོད་པ་བརྗོད། དེ་དགག་པ་གཉིས་ཡོད་པ་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་རྩ་བ་ཕྱེ་ན། ཡུལ་དུས་རྣམ་པ་འཁྲུལ་བའི་ཕྱིར་མངོན་སུམ་ཚད་མར་འདོད་པ་ཡོད་ཅེས་པ་སྟེ་ཟེར་བ་རེད། དེ་ནས། ཡུལ་ལ་འཁྲུལ་པའི་རྟོག་པ། དུས་ལ་འཁྲུལ་པའི་རྟོག་པ། དེ་ནས་རྣམ་པ་ལ་འཁྲུལ་པའི་རྟོག་པ་དེ་རྟོག་པ་གསུམ་དེ། དོན་དག་ངོ་མ་ལ་མངོན་སུམ་ཚད་མ་རྩ་ནས་མ་ཡིན་ན་ཡང་མངོན་སུམ་ཚད་མ་ཡིན་ཞེས་ཨ་ནི་མཁས་པ་རྣམས་ཀྱིས་འདོད་པ་ཡོད་ཟེར་བ་རེད། ཨ་ནི་ཡང་བསྐྱར་ཞུས་ན་ད། ཡུལ་ལ་འཁྲུལ་པའི་རྟོག་པ། དུས་ལ་འཁྲུལ་པའི་རྟོག་པ། རྣམ་པ་ལ་འཁྲུལ་པའི་རྟོག་པ་དེ། དོན་དག་ངོ་མ་ལ་མངོན་སུམ་ཚད་མ་རྩ་ནས་མ་ཡིན་ན་ཡང་མངོན་སུམ་ཚད་མ་ཡིན་ཅེས་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་འདོད་པ་ཡོད་རེད་ཟེར་བ་རེད། རྩ་བ་བཤད། ད་འགྲེལ་བ་རིམ་པ་བཞིན་དུ་བཤད་པ། ཡུལ་ལ་འཁྲུལ་པའི་རྟོག་པ། དུས་ལ་འཁྲུལ་པའི་རྟོག་པ། ཨ་ནི་རྣམ་པ་ལ་འཁྲུལ་པའི་རྟོག་པ་གསུམ་མངོན་སུམ་ཚད་མ་ཡིན་ཟེར་བ། དཔེར་ན་ཡུལ་ལ་འཁྲུལ་པའི་རྟོག་པ་དེ་ག་རེ། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་རེད། ད་ཡུལ་ལ་འཁྲུལ་པའི་རྟོག་པའི་དཔེར་བརྗོད་འདྲ་བོ་དེ། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ཟེར་བ་རེད། དེ་ནས་ཡུལ་ལ་འཁྲུལ་པ་རེད་ཟེར་བ་རེད། ག་འདྲ་འཁྲུལ་སོང་། ཡུལ་གྱི་ཁྱད་པར་སྒོ་ཕུགས་ལ་འཁྲུལ་ཡང་ཟེར་ན། ཨ་ནི་ཡུལ་གྱི་ནང་གསེས་སྒོ་དང་། ཁང་པའི་སྒོ་དང་ཁང་པའི་ནང་ལོགས་གཉིས་ལ་འཁྲུལ་སོང་བ་རེད། ད་ཁང་པའི་སྒོ་དང་ཁང་པའི་ནང་ལོགས་གཉིས་འཁྲུལ་འགྲོ་དུས། འཁྲུལ་བ་ཡིན་ན་ཡང་ཟེར་བ་རེད་ད། ག་རེ་ཟེར་ན་ནོར་བུའི་འོད་དེ་ཁང་པའི་སྒོ་འགྲམ་ལ་ཡོད་རེད། ནོར་བུ་ངོ་མ་ཁོ་རང་ཁང་པའི་ནང་ལོགས་ལ་ཡོད་རེད། ད་ཡིན་དུས། ཡུལ་གྱི་ཁྱད་པར་སྒོ་དང་ཁང་པའི་ནང་གཉིས་འཁྲུལ་བ་ཡིན་ན་ཡང་། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ནོར་བུ་ཙམ་ལ་མངོན་སུམ་ཚད་མ་ཡིན་ཟེར་བ་རེད། ད་འདི་རེད་ཡུལ་ལ་འཁྲུལ་པ། ངོ་མ་ད་རྣམ་རྟོག་རེད། ནོར་བུའི་འོད་ལ། ཁང་པའི་སྒོ་འགྲམ་དང་ཁང་པའི་ནང་ལོགས་གཉིས་འཁྲུལ། འཁྲུལ་འགྲོ་དུས་ཁོ་ན། ཁང་པའི་སྒོ་འགྲམ་གྱི་འོད་ནོར་བུའི་འོད་མཐོང་དུས་ཁང་པའི་ནང་གི་ནོར་བུ་རེད་སྙམ་དུ་བསམ་པ་རེད། བྱས་ཙང་དེ་ཡིན་དུས་གང་ལ་ཡུལ་ལ་འཁྲུལ་བ། དཔེར་ན་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ཨ་ནི་འཁྲུལ་པའི་ཡུལ་ལ་འཁྲུལ་སོང་བ་རེད། ག་རེ་རེད་ཟེར་ན་ཡུལ་གྱི་ཁྱད་པར་སྒོ་ཕུགས་ལ་འཁྲུལ་ཡང་ཟེར་ན། ཡུལ་གྱི་ནང་གསེས་སྒོ་དང་ཁང་པའི་ནང་གཉིས་གཅིག་ཏུ་འཁྲུལ་ནས། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ནོར་བུ་ཙམ་ལ་མངོན་སུམ་ཚད་མ་ཡིན་ཟེར་བ་རེད། དང་། རྒྱུ་མཚན་ག་རེ། ཅེས་པའི་དོན་ཐོབ་པའི་ཕྱིར་ཟེར་ན། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ནོར་བུ་ཧ་གོ་བ་ལྟར་དུ་ལན་འགའ་ལ་འགྲོ་བ་ཡིན་ན་ཁང་པའི་ནང་དུ་ནོར་བུ་ཐོབ་ཡ་ཡོད་པའི་ཕྱིར་ཟེར་བ་རེད། ཅེས་པའི་དོན་ཐོབ་པའི་ཕྱིར་ཟེར་ད། ཡུལ་ལ་འཁྲུལ་པའི་དཔེར་བརྗོད་འདྲ་པོ་དེ་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་རེད། ང་རང་ཚོ་རྩ་ནས་ཁས་ལེན་གྱི་མ་རེད། འདི་མངོན་སུམ་ཚད་མ་མ་རེད། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་མ་རེད། ད་ཡིན་ན་དེ་ནས་དེ་གསུངས་དུས། མཁས་པ་ཁ་ཤས་གསུངས་དུས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ཡུལ་ལ་འཁྲུལ་བ་རེད་ཟེར། ཡུལ་ལ་ག་འདྲ་འཁྲུལ་བ་རེད་ཟེར། ཡུལ་གྱི་ཁྱད་པར་སྒོ་ཕུགས་ལ་འཁྲུལ་ཡང་ཟེར་ན། ཡུལ་གྱི་ནང་གསེས་སྒོ་དང་ཁང་པའི་སྦུག་གཉིས་གཅིག་ཏུ་འཁྲུལ་ནས་འཁྲུལ་སོང་བ་རེད། དེ་འདྲའི་འཁྲུལ་པའི་སྐབས་ཀྱི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ཙམ་ལ་མངོན་སུམ་ཚད་མ་ཡིན་ཟེར་བ་རེད། ད་རྒྱུ་མཚན་དེ་རེད། དཔྱད་པའི་དོན་ཐོབ་པའི་ཕྱིར་ཟེར་ན། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ཧ་གོ་ཡ་དེ་ནོར་བུ་ཡིན། ནོར་བུ་ཡོད་པར་ཧ་གོ་བ་རེད། ཧ་གོ་བ་ལྟར་དུ་ལན་ཁ་ལ་འགྲོ་དུས་ཁང་པ་ནང་ལོགས་ལ་ཨ་ནི་ནོར་བུ་ཐོབ་ཡ་ཡོད་རེད་ཟེར་བ། ད་ཁོའི་རྒྱུ་མཚན་འདི་བཀོད་པ་རེད། དཔྱད་པའི་དོན་ཐོབ་པ་ཡོད་པའི་ཕྱིར་ཟེར་ན། ནོར་བུའི་འོད་ལ་དཔྱད་པའི་དོན་ཟེར་ན་རྟོགས་པའི་དོན་རེད། ནོར་བུར་རྟོགས་པའི་དོན། ད་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ཡོད་པར་ཧ་གོ་བ་རེད། ཡོད་པར་ཧ་གོ་བ་ལྟར་དུ་ལན་ཁ་ལ་འགྲོ་དུས་ཨ་ནི་ཁང་པའི་སྦུག་ལ་ནོར་བུ་ཐོབ་ཡ་ཡོད་རེད་ཟེར་གོ་རེད། ཅེས། ད་འདི་ལ་དེ་འདྲའི་ཁས་ལེན་དུས་དེ་ནས་ད་འདི་གཙོ་བོ་ལྷ་དབང་བློ་ལ་སོགས་པ་རྣམས་ཀྱིས་ཁས་ལེན་གནང་གི་ཡོད་ས་རེད། ད་འདི་ལ་མི་གཞན་དག་ཁོང་ལ་འདི་འདྲ་ལབ་བྱུང་ན་ཟེར་བ་རེད། ཁོང་གིས་ལན་འདི་འདྲ་སྤྲད་ཀྱི་ཡིན་ཟེར་བ་རེད། དེ་ནས་ད་མི་ཁོང་གིས་དམ་བཅའ་འདི་འདྲ་བཞག་དུས་ཁ་ཤས་ཀྱིས་ད་འདི་ད་འདྲ་འདི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་རེད་མི་འདུག་ག་རེ་རེད་ཟེར་ན། སྒོ་སེང་དང་འབྲེལ་བ་དཔྱད་དེ་མ་ཐོབ་ཟེར་ན། ཁང་པའི་སྒོ་འགྲམ་གྱི་དེ་ནས་ནོར་བུའི་འོད་དེ་ཧ་གོ་ཡོད་རེད་དེ། རྗེས་མ་ལན་ཁ་ལ་འགྲོ་དུས་ནི་ནོར་བུའི་འོད་དེ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། ཁང་བུ་དང་འབྲེལ་བར་ཐོབ་སྟེ་དེ་མ་དཔྱད་དོ་ཟེར་ན། ཨ་ནི་ཁང་པའི་ནང་ལོགས་ལན་ཁ་ལ་འགྲོ་དུས་ཁང་པའི་ནང་ལོགས་ཀྱི་ནོར་བུ་དེ་ཐོབ་ཡ་ཡོད་རེད་དེ། སྔར་རྟོགས་ཡོད་མ་རེད་ཟེར་གོ། བྱས་ཙང་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་རེད་མི། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་མངོན་སུམ་ཚད་མ་རེད་མི་འདུག་ཞེས་ཟེར་བྱུང་ན་ཟེར། ཁོང་ལ་དེ་འདྲ་ལབ་ན་ཡང་ཁོང་གིས་ལན་འདི་སྤྲད་ཀྱི་ཡིན་ཟེར་བ་རེད། ད་དེ་གལ་ཏེ་སྒོ་སེང་དང་འབྲེལ་བར་དེ་དཔྱད་དེ་མ་ཐོབ་ཟེར། ད་འདི་ད་ལྟ་འདི་ལྷ་དབང་བློ་ལ་སོགས་པ་རྣམས་ཀྱིས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་པ་དེ་ལ་ཨ་ནི་མི་གཞན་དག་ཅིག་གིས་དགག་པ་བརྒྱབ་ནས། དེ་ནས་འདི་འདྲས་བྱས་དགག་པ་བརྒྱབ་སྟངས་འདྲ་བོ་དེ། ཁྱེད་རང་གིས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་སྟེ། དེ་ཡིན་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། སྒོ་སེང་དང་འབྲེལ་བར་དེ་དཔྱད། སྒོ་འགྲམ་ན་ཡོད་པའི་ནོར་བུའི་འོད་དེ་མཐོང་ཡོད་རེད་དེ། ལན་ཁ་ལ་འགྲོ་དུས་ནི་ཐོབ་ཡ་ཡོད་མ་རེད་ཟེར་བ་རེད། ཁང་བུ་དང་འབྲེལ་བ་དེ་ཐོབ་སྟེ་ཟེར་ན། ཨ་ནི་ཁང་པའི་སྦུག་གི་ལན་ཁ་ལ་འགྲོ་དུས་ཁང་པའི་སྦུག་ལ་ནོར་བུ་ཐོབ་ཡ་ཡོད་རེད་དེ། དེ་ནི་སྔར་རྟོགས་ཡོད་མ་རེད་ཟེར་བ་རེད། ད་རྟོགས་མེད་པ་ཡིན་དུས་དེ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་མངོན་སུམ་ཚད་མ་རེད་མི་འདུག་ཟེར་བྱུང་ན། ཨ་ནི་འདི་ལ་ངས་ཕར་ལན་འདི་འདྲ་སྤྲད་ཀྱི་ཡིན་ཟེར་བ་རེད། ད་ཁོང་གིས་འོ་ད་འོ་ན་ཧ་གོ་སོང་། དེ་ངས་ཁྱེད་རང་ལན་འདི་འདྲ་རང་སྤྲད་ཀྱི་ཡིན་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་རང་གིས་སྔོན་པོ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་པས་ཟེར་བ་རེད། དང་པོ་དེ་རེད། འོ་ན་ད་ཁྱེད་རང་གང་ལབ་པ་དེ་ངས་ཧ་གོ་སོང་ཟེར་བ་རེད། ད་ངས་ཁྱེད་རང་ལ་ཕར་སྐད་ཆ་དྲི་གི་ཡིན་ཟེར་བ་རེད། སྔོན་པོ་འཛིན་པའི་མིག་ཤེས་དེ་ཁྱེད་རང་གིས་མངོན་སུམ་ཚད་མ་ཡིན་པར། སྔོན་པོ་ལ་མངོན་སུམ་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་པས་དྲི་གི་ཡིན་ཟེར་བ་རེད། ད་དྲི་དུས་སྐབས་འོ་ད་འདི་ད་ག་རང་ཡིན། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་ངས་ཁས་ལེན་གྱི་ཡིན་ཟེར་ན། ད་སྔོན་པོ་འཛིན་པའི་མིག་ཤེས་དེ། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་རེད་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྔོན་པོ་འཇལ་བའི་ད་དེ་རེད། སྔོན་པོ་འཇལ་བའི་མངོན་སུམ་ལ་ཡང་འདི་བར་དུ་འོ་ན་ཟེར། ད་ཁྱེད་རང་ལབ་པ་དེ་ཧ་གོ་སོང་ཟེར་བ་རེད། ཨ་ནི་སྔོན་པོ་འཇལ་བའི་མངོན་སུམ་ལ་ཡང་སྟེ། ཨ་ནི་སྔོན་པོ་འཛིན་པའི་མིག་གི་རྣམ་ཤེས་དེ་ལ་དེའི་ཐོག་ནས་ངས་ཁྱེད་རང་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། སྔོན་པོ་འཇལ་བའི་མངོན་སུམ་ལ་ཡང་སྟེ། སྔོན་པོ་འཛིན་པའི་མིག་ཤེས་ཀྱི་སྟེང་དུ་ངས་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། དྲི་བ་ག་རེ་བཏང་ཡོད་ཟེར་ན། ཁྱེད་རང་གིས་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་པས་དྲིས་པ་རེད། ཨ་ནི་དྲིས་པ་ནང་བཞིན་དེ་ནི་དྲིས་པ་ནང་བཞིན་འོ་ད་དེ་ངས་སྔོན་པོ་ལ་མངོན་སུམ་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་བ་ཡིན་ན། དེ་ནི་ད་གིན་ཁྱེད་རང་ང་ལ་བརྟག་དཔྱད་བྱས་པ་ནང་བཞིན་བྱས་ན་ཁྱོད་རང་ལ་བརྟག་དཔྱད་བྱེད་དུས་ཨ་ནི་སྔོན་པོ་ལ་མངོན་སུམ་ཚད་མ་ཆགས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྐད་ཅིག་སྔ་མ་དང་འབྲེལ་བ་དེ་མ་དཔྱད། དཔྱད་དེ་མ་ཐོབ་སྟེ། སྐད་ཅིག་སྔ་མའི་སྔོན་པོ་རྟོགས་པ་ཡིན་ན། ད་སྔོན་པོ་འཛིན་པའི་མིག་ཤེས་ཀྱིས། སྔོན་པོ་འཛིན་པའི་མིག་ཤེས་ཀྱིས་སྐད་ཅིག་སྔ་མའི་སྔོན་པོ་རྟོགས་ན་ཡང་། ད་ལྟ་ལས་ཀ་ལ་འགྲོ་དུས་མ་ཐོབ་ཟེར་ན་འགག་ནས་ཐོབ་ཡ་མེད་པ་རེད། ཕྱི་མ་དང་འབྲེལ་བ་ཐོབ་སྟེ་ཟེར་ན། ཨ་ནི། ད་ལྟ་ལས་ཀ་ལ་འགྲོ་དུས་སྐད་ཅིག་གཉིས་པའི་སྔོན་པོ་སྐད་ཅིག་གཉིས་པ་ཡིན་པའི་སྔོན་པོ་དེ་ཐོབ་ཡ་ཡོད་པ་ཡིན་ན་ཡང་མ་བརྗེད་ཟེར་ན་སྔར་རྟོགས་ཡོད་མ་རེད་ཟེར་བ་རེད། ད་མ་རྟོགས་པ་ཡིན་དུས་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་རེད་མི་འདུག་དེ་རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་ན། སྔོན་པོ་འོ་ན་སྔོན་པོ་འཇལ་བའི་མངོན་སུམ་ལ་ཡང་ཟེར། འོ་ན་ཟེར་ད་ཁྱེད་རང་གིས་ངའི་སྟེང་དུ་རྟགས་གསལ་ག་འདྲའི་བཏང་བ་དེ་ངས་ཧ་གོ་སོང་ཟེར་བ་རེད། དེ་ནས་ངས་ཡང་ཁྱེད་རང་ལ་རྟགས་གསལ་ཞིག་བཏང་གི་ཡིན་ཟེར། སྔོན་པོ་འཇལ་བའི་མངོན་སུམ་ལ་ཡང་སྟེ། འོ་ན་ཁྱེད་རང་ལ་ཡང་ངས་སྐད་ཆ་དྲི་གི་ཡིན། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་པས་སྐད་ཆ་དྲི་གི་ཡིན་ཟེར་བ་རེད། ད་སྐད་ཆ་དྲི་དུས་ག་ལ་འོ་ད་ད་ག་རང་ཡིན། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་ལབ་པ་ཡིན་ན། དེ་ནི་གཅིག་པ་གཅིག་རྐྱང་རེད། དེ་གི་སྔོན་ལ་ང་ལ་བརྟག་དཔྱད་ག་འདྲས་བྱས་པ་ནང་བཞིན་ངས་ཀྱང་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཆགས་ཀྱི་མི་འདུག་ཟེར་བ་རེད། ཨ་ནི་བརྟག་དཔྱད་བྱེད་སྟངས་འདི་འདྲ་ཁྱེད་རང་བྱས་པ་ནང་བཞིན། སྐད་ཅིག་སྔ་མ་དང་འབྲེལ་བ་དེ་དཔྱད་དེ་མ་ཐོབ་སྟེ། ཨ་ནི་སྔོན་པོ་འཛིན་པའི་མིག་ཤེས་ཀྱིས་སྔོན་པོ་སྐད་ཅིག་དེ་སྔོན་པོ་འཛིན་པའི་མིག་ཤེས་ཀྱིས་སྐད་ཅིག་སྔ་མའི་སྔོན་པོ་དེ་རྟོགས་པ་ཡིན་ན་ཡང་ལན་འགའ་ལ་འགྲོ་དུས་འགག་ནས་མ་ཐོབ་ཟེར་ཐོབ་ཡ་ཡོད་མ་རེད། ཕྱི་མ་དང་འབྲེལ་བ་ཐོབ་སྟེ་ཟེར་ན་སྐད་ཅིག་གཉིས་པའི་སྔོན་པོ་ལན་འགའ་ལ་འགྲོ་དུས་སྐད་ཅིག་གཉིས་པའི་སྔོན་པོ་ཐོབ་ན་ཡང་མ་བརྗེད་ཟེར་ན་སྔར་རྟོགས་ཡོད་མ་རེད། ད་མ་རྟོགས་པ་ཡིན་དུས་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་རེད་མི་འདུག་ང་གཉིས་གཅིག་པ་གཅིག་རྐྱང་རེད་འདུག་ཟེར་ལབ་དུས་གང་ལ་ཡང་ཁོས་ཚུར་ལན་སྤྲད་པ་རེད། འོ་དེ་འདྲ་གི་མ་རེད་ཟེར་བ་རེད། ནས་སྔོན་པོ་འཛིན་པའི་ཁོས་ལན་སྤྲད་རེད། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་ནི་མངོན་སུམ་ཚད་མ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་ལན་འདི་རེད། གལ་ཏེ། སྔ་ཕྱི་མ་ཕྱེ་བའི་སྔོ་ཙམ་དཔྱད་པའི་དོན་ཐོབ་པ་ཡོད་པས་ཚད་མ་ཡིན་ན་སྟེ། དེ་ནས་ཁོ་གིས་ལན་སྤྲད་པ་ཚུར་ལ་སྔོན་པོ་ཁྱེད་རང་གིས་ལན་འདི་འདྲ་སྤྲད་ནས། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་རེད། ག་རེ་ཟེར་ན་ལན་འགའ་ལ་འགྲོ་བའི་སྐབས་སུ་ཟེར་བ་རེད། སྔ་ཕྱི་མ་ཕྱེ་བའི་སྔོ་ཙམ་དཔྱད་པའི་དོན་ཐོབ་པ་ཡོད་པས་ཚད་མ་ཡིན་ནོ་སྟེ། སྐད་ཅིག་སྔ་ཕྱིའི་སྐད་ཆ་མེད་པར་སྔོན་པོ་ཙམ། དེ་ནས་ཙམ་ཞིག་ཐོབ་ཡ་ཡོད་རེད། ཐོབ་ཡ་ཡོད་པ་ཡིན་དུས་ཨ་ནི་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་ཟེར་བྱུང་ན་ཟེར་བ་རེད། ཡང་བསྐྱར་ཞུས་ན་གལ་ཏེ། གལ་ཏེ་ཟེར་འདིའི་བར་ལ་གལ་ཏེ། སྔོན་པོ་འཛིན་པའི་གལ་ཏེ་ཁྱེད་རང་གིས་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན། ག་རེ་རེད་ཟེར་དུས་ཨ་ནི་སྔོན་པོ་ལན་འགའ་ལ་ཞུགས་པའི་སྐབས་སུ། སྔ་ཕྱི་མ་ཕྱེ་བའི་སྔོ་ཙམ་དཔྱད་པའི་དོན་ཐོབ་པ་ཡོད་པས་ཏེ། སྐད་ཅིག་སྔ་ཕྱིའི་སྐད་ཆ་མེད་པར་སྔོ་པོ་ཙམ་ཞིག་ཐོབ་ཡ་ཡོད་པ་ཡིན་དུས། ཨ་ནི་ཚད་མ་ཡིན་ན་ཟེར་ན་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་ཚད་མ་ཡིན་ཟེར་ན་ཁྱེད་རང་ལབ་པ་ཡིན་ན། དེ་ནི་ཕར་གཅིག་པ་གཅིག་རྐྱང་རེད་ཟེར། སྐབས་འདིར་ཡང་ཟེར། ད་འདིར་ཡང་ཟེར་དུས་དེ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ། ནོར་བུ་ལ་མངོན་སུམ་ཚད་མ་ཡིན་ཞེས་པའི་སྐབས་འདིར་ཡང་། ཁྱེད་རང་ལབ་པ་ནང་བཞིན་སྒོ་ཕུགས་མ་ཕྱེ་བར། ནོར་བུ་ཙམ་ལ་ཚད་མ་ཡིན་ན་ཟེར་ན་དེ་ལ་ནོར་བུའི་འོད་ཟེར་ན་འོད་དེ་རྟགས་ཀྱི་ཐལ་བ་རེད། ཨ་ནི་འབྲེལ་སྒྲ་དེ་ཐལ་བ་རེད། ནོར་བུའི་འོད་ཙམ་ལ་ཚད་མ་ཡིན་ཟེར་བ་རེད་ད། དེ་ནས་འདིར་ཡང་ཟེར་ད་དེ་ནས་འདིར་ཡང་ཟེར་དུས། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ནོར་བུ་ལ་མངོན་སུམ་ཚད་མ་ཡིན་པའི་ཡིན་ཞེས་པའི་སྐབས་འདིར་ཡང་སྒོ་ཕུགས་མ་ཕྱེ་བར་ཏེ། དེ་སྒོ་ཕུགས་མ་ཕྱེ་བར་ཏེ་ཟེར་ཁང་པའི་སྒོ་དང་ཁང་པའི་ནང་ལོགས་ཀྱི་སྐད་ཆ་མེད་པར། ནོར་བུ་ཙམ་ལ་ཚད་མ་ཡིན་ན་སྟེ། ནོར་བུ་ཙམ་ལ་མངོན་སུམ་ཚད་མ་ཡིན་ཏེ་ང་གཉིས་གཅིག་པ་གཅིག་རྐྱང་རེད་འདུག་ཟེར་ནས་ལབ་པ་རེད། དེ་འདིར་ཡང་ཟེར་ད། ནོར་བུའི་འོད་ལ་ནོར་བུ་འཛིན་པའི། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་མངོན་སུམ་ཚད་མ་ཡིན་ཞེས་ལབ་པའི་སྐབས་འདིར་ཡང་། ཁྱེད་རང་གིས་ད་གིན་ལབ་པ་ནང་བཞིན་སྒོ་ཕུགས་མ་ཕྱེ་བར་ནོར་བུ་ཙམ་ལ་ཚད་མ་ཡིན་ནོ་སྟེ། ཨ་ནི། ཁང་པའི་སྒོ་དང་ཁང་པའི་ནང་གི་སྐད་ཆ་མེད་པར་ནོར་བུ་ཙམ་ལ་ཨ་ནི་མངོན་སུམ་ཚད་མ་ཡིན་ཞེས་གསུངས་པ་དང་ཟེར་བ་རེད། དེ་ནས་ཞེས་དེ་ནས་དེ་གསུང་གི་འདུག་ཞེས་གསུངས་པ་དང་། ད་འདི་དེ་རེད་ག་སོ་ཡུལ་ལ་ རྟོག་པ་ཡུལ་ལ་འཁྲུལ་པ་དེ་རེད། ད་རྟོག་པ་ཡུལ་ལ་འཁྲུལ་པ་དེ་ངོ་མ་མངོན་སུམ་ཚད་མ་མ་རེད་དེ། མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་བྱས་པ་རེད། ད་དུས་ལ་འཁྲུལ་པ། རྟོག་པ་དུས་ལ་འཁྲུལ་པའི་དཔེར་བརྗོད། ནམ་གུང་ལ་ཉིན་ཕྱེད་དུ་འཁྲུལ་པས་ཟེར་ན། ནམ་གུང་ཟེར་མཚན་ཕྱེད་རེད། མཚན་ཕྱེད་དང་ཉིན་ཕྱེད་གཅིག་ཏུ་འཁྲུལ། ནམ་གུང་ལ་ཉིན་ཕྱེད་དུ་འཁྲུལ་ཟེར་ན། མཚན་ཕྱེད་དང་ཉིན་ཕྱེད་གཅིག་ཏུ་འཁྲུལ་ནས། ཉིན་ཕྱེད་ཀྱི་ད་ཉིན་ཕྱེད་ཀྱི་བུ་ཚ། ཉིན་ཕྱེད་ཀྱི་བུ་རྨི་ལམ་ལ་བཏང་བའི་ཤེས་པ་དེས་ཟེར་བ་རེད། དེ་ནས་ཉིན་ཕྱེད་ཀྱི་བུ་ལ་ཟེར། ད་ཉིན་ཕྱེད་ཀྱི་བུ་ལ་མངོན་སུམ་ཚད་མ་ཡིན་ལབ་ཀྱི་འདུག་ཟེར་བ་རེད། ཡང་ད་དེ་རེད། དུས་ལ་འཁྲུལ་བ་དེ། མཚན་ཕྱེད་ཀ་དང་ཉིན། ད་མཚན་དཀྱིལ་དང་ཉིན་དཀྱིལ་ཟེར་བའི་འགྲོ་རེད། ད་མཚན་ཕྱེད་ཉིན་ཕྱེད་ཟེར་ན། ཨ་ནི་མཚན་ཕྱེད་དང་ཉིན་ཕྱེད་གཅིག་ཏུ་འཁྲུལ་ནས། ཉིན་ཕྱེད་ཀྱི་བུ་རྨི་ལམ་ལ་བཏང་བའི་རྨི་ལམ་གྱི་ཤེས་པ་དེ། ཉིན་ཕྱེད་ཀྱི་བུ་ཚ་ལ་ཨ་ནི་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་དུས་འཁྲུལ་སོང་བ་རེད། མཚན་དཀྱིལ་དང་ཉིན་དཀྱིལ་གཉིས་གཅིག་ཏུ་འཁྲུལ། ཨ་ནི་ཉིན་དཀྱིལ་གྱི་བུ་རྨི་ལམ་ལ་བཏང་བའི་རྨི་ལམ་གྱི་ཤེས་པ་དེ། ཉིན་དཀྱིལ་གྱི་བུ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་རེད། ད་འདི་རེད། དེ་ནི་དངོས་གནས་བྱས་ན་རྩ་ནས་མ་རེད་ཟེར་བ་རེད། ད་ག་རེ་སོང་རེད། དེ་ནི། ཉིན་ཕྱེད་ཀྱི་བུ་རྨི་ལམ་ལ་བཏང་བའི་རྨི་ལམ་ལ་བཏང་བའི་དེ་ནི་རྨི་ལམ་གྱི་ཤེས་པ་དེ། ཉིན་ཕྱེད་ཀྱི་བུ་ལ་མངོན་སུམ་ཚད་མ་རྩ་ནས་མ་རེད། ཡིན་ནའི་ཁོང་ཚོ་ཨུ་ཚུགས་བརྒྱབ་ནས་ཡིན་ལབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དུས་ལ་འཁྲུལ་པའང་ཟེར་ད། དེ་ནས་ཡུལ་ལ་འཁྲུལ་པའི་དཔེར་བརྗོད་བཤད་ཚར་བ་མ་ཟད། དུས་ལ་འཁྲུལ་པའི་དཔེར་བརྗོད་དེའང་། དཔེར་ན། ནམ་གུང་ཟེར་ན་མཚན་ཕྱེད་རེད། མཚན་ཕྱེད་དང་མཚན་ཕྱེད་ལ་ཉིན་ཕྱེད་དུ་འཁྲུལ་ལོ་ཟེར་ན། མཚན་ཕྱེད་དང་ཉིན་ཕྱེད་གཉིས་གཅིག་ཏུ་འཁྲུལ་ནས། ཨ་ནི་ཉིན་ཕྱེད་ཀྱི་བུ་ཚ་རྨི་ལམ་དུ་བཏང་བའི་རྨི་ལམ་གྱི་ཤེས་པ་དེའང་ཉིན་ཕྱེད་ཀྱི་བུ་ལ་ཨ་ནི་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། མཁས་པ་ཁ་ཤས་ཀྱིས་ཡང་། རྣམ་པ་ལ་འཁྲུལ་པའི་དཔེར་བརྗོད་དེའང་། ད་ད་ལྟ་བར་དུ་རྣམ་པ་ཟེར་ན་ཁ་དོག་རེད། ད་ཡུལ་དང་དུས་དང་རྣམ་པ་ཟེར་ན་ཡུལ་དུས་རྣམ་པར་འཁྲུལ་པའི་ཆ་མངོན་སུམ་ཚད་མར་འདོད་པ་ཡོད་ཟེར་ན། རྣམ་པ་ཟེར་ན་མདོག་ཁ་ལ་ཁ་དོག་ལ་རེད། ཨ་ནི་ཁ་དོག་ལ་འཁྲུལ་པ། རྟོག་པ་ཁ་དོག་ལ་འཁྲུལ་པ་དེ་ཚོ་ཡང་མངོན་སུམ་ཚད་མ་མ་ཡིན་ན་ཡང་མངོན་སུམ་ཚད་མ་ཡིན་ཟེར་དཔེར་བརྗོད་དེ། དེ་ནས་དུང་སེར་པོར་སྣང་བ་ཁ་དོག་ལ་འཁྲུལ་ཡང་དབྱིབས་ལ་ཚད་མ་ཟེར་ན། དུང་སེར་པོ་འཛིན་པའི་མིག་ཤེས་དེ། དེ་ནས་དུང་སེར་པོ་འཛིན་པའི་མིག་ཤེས་དེ། དུང་གི་ཁ་དོག་དཀར་པོ་ལ་འཁྲུལ་པ་ཡིན་ན་ཡང་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ཟེར་བ་རེད་ཡང་། དེ་ནས་དུང་སེར་པོར་སྣང་བ་ཟེར་ན། དུང་སེར་པོ་འཛིན་པའི་མིག་ཤེས་དེ། དུང་གི་ཁ་དོག་དཀར་པོ་ལ་འཁྲུལ་པ་ཡིན་ན་ཡང་། དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ལབ་པ་རེད། དེ་ནི་ད་ནང་བཞིན་ལྗོན་ཤིང་འགྲོ་སྣང་ཡང་སྟེ། ལྗོན་ཤིང་འགྲོ་བར་སྣང་བའི་འཛིན་པ། དཔེར་ན་ང་ཚོ་ག་རི་ནང་འགྲོ་དུས་གཡས་གཡོན་གྱི་ཤིང་སྡོང་། ང་ཚོ་ཡར་ལ་འགྲོ་དུས་སྒང་ལ་དེ་ནས་གཡས་གཡོན་གྱི་ཤིང་སྡོང་ཚོ་མར་ལ་འགྲོ་བའི་མཐོང་འདྲ་བོ་སྣང་བ་འཆར་གྱི་ཡོད་རེད། ཡང་ང་ཚོ་མར་ལ་འགྲོ་དུས་གཡས་གཡོན་ཤིང་སྡོང་ཡར་འགྲོ་བའི་སྣང་བ་འདྲ་ཤར་ཡོང་གི་རེད། བྱས་ཙང་འདི་ལ་ཟེར་གྱི་རེད། ལྗོན་ཤིང་འགྲོ་བར་སྣང་བ། ད་གྲུ་ལ་ཞུགས་དུས་རེད། མོ་ཊ་ལ་ཞུགས་དུས་ཡིན་ནའི་རེད། གྲུ་ལ་ཞུགས་དུས་གཡས་གཡོན་གྱི་དེ་ནས་རི་དང་ལྗོན་ཤིང་དེ་ཚོ་འགྲོ་བར་སྣང་གི་ཡོད་རེད། མར་འགྲོ་དུས་ནི་ཡར་འགྲོ་བའི་བཟོ་ཅིག་ཡར་འགྲོ་དུས་ནི་མར་འགྲོ་བའི་བཟོ་དེ་འདྲ་སྣང་གི་ཡོད་རེད། དེ་འདྲས་ཟེར་གྱི་རེད། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་དེ་ཟེར་གྱི་རེད། བརྟན་པ་སྡོད་པའི་ཆ་ལ་འཁྲུལ་ཡང་། ལྗོན་ཤིང་ཁོ་རང་འགུལ་སྐྱོད་མ་བྱས་པར་ཁོ་རང་ཏག་ཏག་བསྡད་བསྡད་པ་དེ་ལ་འཁྲུལ་སོང་བ་རེད། ལྗོན་ཤིང་སྡོད་པའི་ཆ་ཟེར་ན་དེ་རེད། མིག་གིས་ལྗོན་ཤིང་འགྲོ་བར་སྣང་གི་ཡོད་རེད་དེ། ལྗོན་ཤིང་ཁོ་རང་རང་འཇགས་ས་ཆ་ལ་ཏག་ཏག་བསྡད་བསྡད་ཡོད་རེད། འགྲོ་གི་ཡོད་མ་རེད། བྱས་ཙང་བརྟན་པ་སྡོད་པའི་ཆ་ལ་འཁྲུལ་ཡང་ཟེར་དུས། ལྗོན་ཤིང་འགྲོ་སྣང་བརྟན་པ་སྡོད་པའི་ཆ་ལ་འཁྲུལ་ཡང་ཟེར་ན། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་དེ། ལྗོན་ཤིང་སྡོད་པའི་ཆ་ལ་འཁྲུལ་པ་ཡིན་ན་ཡང་། རྟེན་ལྗོན་ཤིང་གི་ཁ་དོག་ལ། ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་ཟེར་ལབ་པ་རེད། ད་འདི་ལ་ཁ་དོག་ལ་ཟེར། བྱས་ཙང་རྣམ་པ་ཟེར་ཁ་དོག་ད་ལྗོན་ཤིང་འགྲོ་སྣང་ཡང་ཟེར། ད་ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་དེ་ཡང་། བརྟན་པ་སྡོད་པའི་ཆ་ལ་འཁྲུལ་ཡང་ཟེར་ན། ལྗོན་ཤིང་འགུལ་སྐྱོད་མ་བྱས་པར་ཁོ་རང་ས་ཆ་རང་འཇགས་བསྡད་བསྡད་པ་དེ་ལ་འཁྲུལ་འགྲོ་གི་ཡོད་པ་ཡིན་ན་ཡང་། རྟེན་ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་ཟེར་ནས་ཞེས་ཟེར་གྱི་འདུག་ཟེར་བ་རེད། ད་འདི་བར་དུ་རྟོག་པ་དེ་ར་ས་ཡུལ་དུས་རྣམ་པར་འཁྲུལ་བའི་ཆ་མངོན་སུམ་ཚད་མར་འདོད་པ་ཡོད་ཟེར་བར་དུ་ཞེས་ དེ་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ཡུལ་ལ་འཁྲུལ་བའི་རྟོག་པ་རེད་དེ། ཁོང་ཚོའི་མངོན་སུམ་ཚད་མ་ཡིན། དེ་ནས་ག་སོ་རེད། ཉིན་བྱེད་ཀྱི་བུ་ཚ་རྨིས་པའི་རྨི་ལམ་གྱི་ཤེས་པ་དེ། དེ་ནས་དུས་ལ་འཁྲུལ་བའི། དཔེར་ན་ནམ་ཕྱེད་དང་མཚན་ཕྱེད་འཁྲུལ་ནས་ཉིན་བྱེད་ཀྱི་བུ་ཚ་རྨིས་པའི་རྨི་ལམ་གྱི་ཤེས་པ་དེ། དུས་ལ་འཁྲུལ་བའི་རྟོག་པ་ཡིན་ན་ཡང་། ཨ་ནི་ཁོ་ཚོའི་མངོན་སུམ་ཚད་མ་ཡིན་ལབ་དགོས་རེད། ཨ་ནི་དུང་སེར་པོར་འཛིན་པའི་མིག་ཤེས་དེ་དུང་གི་ཁ་དོག་དཀར་པོ་ལ་འཁྲུལ་ན་ཡང་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ཟེར་བ་དེ་རྣམ་པར་འཁྲུལ་སོང་བ་རེད། དེ་ཡང་མངོན་སུམ་ཚད་མ་ཡིན་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ཨ་ནི་ལྗོན་ཤིང་གྲོ་ནང་འཛིན་པའི་མིག་ཤེས་དེ་ལྗོན་ཤིང་འདོད་པའི་ཆ་ལ་འཁྲུལ་ན་ཡང་། ལྗོན་ཤིང་ཁ་དོག་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། ཨ་ནི་དེ་འདྲ་ཅིག་ཁས་ལེན་པ་རེད། ད་འདི་འདོད་པ་བརྗོད་ཟེར་དེ་རེད། ད་མི་འཐད་དེ་ཟེར། གཉིས་པ་དེ་དགག་པ་ལ་ཟེར་བ་རེད། ད་གཉིས་པ་དེ་དགག་པ་ལ། དེ་ནས་དེ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ། དང་པོ་རྩ་བ་ནི་ཟེར་བ་རེད། མངོན་སུམ་རང་མཚན་མེད་ཕྱིར་མངོན་སུམ་མིན། རྟགས་ལས་ངེས་ན་རྗེས་དཔག་སྲིད་ཅེས་པ་སྟེ་ཟེར་བ་རེད། ད་མངོན་སུམ་མིན་ཟེར་ན། དེ་རེད། ཐལ་བ་རེད། རང་མཚན་མེད་ཕྱིར་ཟེར་རྟགས་རེད། དཔེར་ན་ད་རིམ་པ་བཞིན་སྦྱར་རྒྱུ་རེད། དཔེར་ན་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན། མངོན་སུམ་ཚད་མ་མ་ཡིན་པར་ཐལ། ནོར་བུ་རང་མཚན་གྱི་རྣམ་པ་མ་ཤར་བའི་ཕྱིར་ཟེར་བ་རེད། གཅིག་རེད། ཐལ་འགྱུར་གཅིག་བྱས། ཨ་ནི་དེ་ནས་གཉིས་པ་དེ། དེ་ནས་ག་སོ་རེད་དེ། ཉིན་བྱེད་ཀྱི་བུ་རྨི་ལམ་བཏང་བའི་རྨི་ལམ་གྱི་ཤེས་པ་ཆོས་ཅན། མངོན་སུམ་མིན་ཟེར། མངོན་སུམ་ཚད་མ་མ་ཡིན་པར་ཐལ། ཉིན་བྱེད་ཀྱི་བུ་གི་དེ་ནི་རྣམ་པ་བློ་ལ་མ་ཤར་བའི་ཕྱིར། ཉིན་བྱེད་ཀྱི་བུ་རང་མཚན་གྱི་རྣམ་པ་བློ་ལ་ཤར་བ་མེད་པའི་ཕྱིར་ཟེར་བ་རེད། ཨ་ནི་དེ་ནང་བཞིན་རེད། དེ་ནང་བཞིན་ད། དེ་ནང་བཞིན་གྱི་ད་ལྟ་དེ། དེ་ནས་དུང་སེར་པོར་འཛིན་པའི་མིག་ཤེས་ཆོས་ཅན། དབྱིབས་ལ་མངོན་སུམ་ཚད་མ་མ་ཡིན་པར་ཐལ། དབྱིབས་རང་མཚན་གྱི་རྣམ་པ་ཤར་བ་མེད་པའི་ཕྱིར་ཟེར་བ་རེད། ཨ་ནི་ལྗོན་ཤིང་གྲོ་ནང་འཛིན་པའི་མིག་ཤེས་ཆོས་ཅན། དེ་ནས་ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་མ་ཡིན་པར་ཐལ། ལྗོན་ཤིང་ག་སོ་རེད། ལྗོན་ཤིང་ཁ་དོག་རང་མཚན་གྱི་རྣམ་པར་ཤར་བ་མེད་པའི་ཕྱིར་ཟེར། དེ་འདྲའི་ཐལ་འགྱུར་བཏང་རྒྱུ་རེད་ཟེར་བ་རེད། མདོར་ན། རང་མཚན་མེད་ཕྱིར་ཟེར་ན། ནོར་བུ་རང་མཚན་པའི་རྣམ་པ་ཤར་བ་མེད་པ་དང་། ཨ་ནི་ཉིན་བྱེད་ཀྱི་བུ་ཚའི་རང་མཚན་གྱི་རྣམ་པ་ཤར་བ་མེད་པ་དང་། ཨ་ནི་དུང་གི་དབྱིབས་ཀྱི་རྣམ་པ་རང་མཚན་ཤར་བ་མེད་པ་དང་། ལྗོན་ཤིང་ཁ་དོག་རང་མཚན་གྱི་རྣམ་པ་ཤར་བ་མེད་པའི་ཕྱིར་ན། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ལ་སོགས་པ་དེ་མངོན་སུམ་ཚད་མ་མིན་ཟེར་བ་རེད། རྟགས་ལས་ངེས་ན་ཟེར་ན་དེ་ནི་ག་སོ་རེད། རྟགས་ལ་བརྟེན་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཡོད་པ། དེ་ནི་རྟགས་ལ་བརྟེན་ནས་དེ་ནི་ཉིན་བྱེད་ཀྱི་བུ་ཚ་རྨིས་པའི་རྨི་ལམ་གྱི་ཤེས་པ་ཡོད་པ། ད་དེ་འདྲའི་གི་ཡོད་པར་ངེས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲའི་རྟགས་དེ་འབྲས་རྟགས་རེད། དེ་ལ་བརྟེན་ནས་བྱུང་བའི་རྟགས་དེ་རྗེས་དཔག་ཚད་མ། དེ་ལྟ་བུའི་རྟགས་ལ་བརྟེན་ནས་བྱུང་བའི་བློ་དེ་རྗེས་དཔག་ཚད་མ་ཡིན་པ་སྲིད་ཀྱི་རེད་ཟེར་བ་རེད། དེ་ནི་རྩ་བ་བཤད། ད་གཉིས་པ་འགྲེལ་པ་རེད། ནོར་བུ་རང་མཚན་གྱི་རྣམ་པ་མ་འཐད་པའི་ཕྱིར་ཟེར་ན། ནོར་བུའི་ཟེར་དང་འབྲེལ་སྒྲ་དེ་ཐལ་བ་རེད། ནོར་བུ་རང་མཚན་གྱི་རྣམ་པ་མ་འཐད་པའི་ཕྱིར་ཟེར་ན། པར་ཟེར་ན་པ་ར་པར་དེ་ར་དེ་ཐལ་བ་རེད། རྣམ་པ་མ་འཐད་པའི་ཕྱིར་ཟེར་བ་རེད། ད་འདི་ལ་ནི་དེ་རེད། ག་སོ་རེད། མཉམ་དུ་འགྲོ་ཡ་འདི་རེད། ག་སོ་རེད། རང་མཚན་མེད་ཕྱིར་ཟེར་འགྲེལ་བ་རེད། ཨ་ནི་ནོར་བུ་རང་མཚན་གྱི་རྣམ་པ་མ་འཐད་པའི་ཕྱིར་ཏེ། ཨ་ནི་ད་དེ་རེད་དེ། དེ་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན། ནོར་བུའི་འོད་ལ་ནོར་བུ་ཡིན་པར། ནོར་བུའི་འོད་ལ་ནོར་བུ་རེད་སྙམ་དུ་བསམ་པའི་བློ་ཆོས་ཅན་ཟེར་བ་རེད། ཨ་ནི་ག་སོ་རེད། ནོར་བུ་ལ་མངོན་སུམ་ཚད་མ་མ་ཡིན་པར་ཐལ་ཟེར་བ་རེད། དེ་ནས་ནོར་བུ་རང་མཚན་གྱི་རྣམ་པ་མ་འཐད་པའི་ཕྱིར་ཏེ། ནོར་བུ་རང་མཚན་གྱི་རྣམ་པ་མ་ཤར་བའི་ཕྱིར་ཟེར་བ་རེད། འདི་འདྲའི་ལབ་པ་རེད། འདི་ད་རང་རེད་ཅེས། ད་འདི་རེད། ནོར་བུ་རང་མཚན་གྱི་རྣམ་པ་མ་འཐད་པའི་ཕྱིར་ཏེ། དེ་རྟགས་རེད། ཨ་ནི་ཆོས་ཅན་དང་ཐལ་བ་ཁ་བསྐང་རྒྱུ་རེད། དེ་ཁོ་རེ་ནམ་རྒྱུན་ནས་དེ་འདི་གོང་ནས་མར་འཕྲད་བསྡད་པ་ཡིན་དུས། ཨ་ནི་དེ་ག་དེ་རེད། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན། ནོར་བུ་ལ་མངོན་སུམ་ཚད་མ་མ་ཡིན་པར་ཐལ། ནོར་བུ་རང་མཚན་གྱི་རྣམ་པ་མ་ཐེབས་པའི་ཕྱིར་ཏེ། ནོར་བུ་རང་མཚན་གྱི་རྣམ་པ་བློ་ལ་མ་ཤར་བའི་ཕྱིར་ཟེར་བ་རེད། འདི་འགྲོ་ཡ་རེད། གཅིག་བཀག་པ་རེད། ད་དེ་ནས་དེ་ནང་བཞིན་འགྲོ་ཡ་རེད། དེ་ནང་བཞིན་དུང་གི་དབྱིབས་དང་ལྗོན་པའི་ཁ་དོག་རང་མཚན་སྣང་ན། དེ་དང་དབྱེར་མེད་ཀྱི་ཁ་དོག་དང་སྣང་བར་ཐལ་ཏེ། རྫས་གཅིག་པའི་ཕྱིར། ད་འདི་བར་ལ་ཐལ་འགྱུར་གཅིག་ལྷག་བསྡད་ཡོད་རེད། ཐལ་འགྱུར་གཅིག་དེ་ལྷག་བསྡད་ཡོད་རེད། དེ་ནས་ད་ཉིན་ཕྱེད་ཀྱི་བུ་ཚ་རྨིས་པའི་རྨི་ལམ་གྱི་ཤེས་པ་ཆོས་ཅན་ཟེར། ད་འདི་བར་ལ་བཏང་རྒྱུ་རེད། ཉིན་ཕྱེད་ཡང་ན་འོག་ལ་ཡོང་གི་འདུག་ད་འོག་ལ་ཅི་ཡོང་གི་དེ་བཞག་ཀྱང་འགྲིག་རེད། ད་འདི་འོག་ལ་ཅི་ཡོང་གི་འདུག་བསམ་བྱུང་། འོ་ད་འདི་རེད། རྨི་ལམ་འདི་འོག་ལ་ཡོང་གི་འདུག་དེ་བཞག་ན་འགྲིག་གི་རེད། ད་འདི་གཅིག་རྟགས་གསལ་ཕྱིན་པ་རེད། དེ་ནས་དུང་གི་དབྱིབས་དང་ལྗོན་པའི་ཁ་དོག་རང་མཚན་སྣང་ན། དེ་དང་དབྱེར་མེད་ཀྱི་ཁ་དོག་དང་འདོད་པ་ཡང་སྣང་བར་གྱུར་ཏེ་རྫས་གཅིག་པའི་ཕྱིར་རོ་ཟེར་ན། ད་འདི་ལ་རྟགས་གསལ་རིགས་གཉིས་འགྲོ་རྒྱུ་ཡོད་རེད། བསྡོམས་ན་ད་སྟེ། ད་དོན་དག་སྟེ་བསྡོམས་ནས་ཏེ་རྟགས་གསལ་གཉིས་འགྲོ་རྒྱུ་ཡོད་རེད། འདི་ལ། དང་པོ་དེ། དུང་སེར་འཛིན་གྱི་མིག་ཤེས་ཆོས་ཅན། ད་འདི་བྲིས་ན་ཡག་གི་རེད། དུང་སེར་འཛིན་གྱི་མིག་ཤེས་ཆོས་ཅན། དུང་གི་ཁ་དོག་དཀར་པོ་སྣང་བར་ཐལ། ཨ་ནི་ད་སྣང་བར་ཐལ། དེ་ནས་དུང་གི་ཁ་དོག་དེ་དང་རྫས་གཅིག་པའི་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་རྟགས་གསལ་གཅིག་བཏང་བ་རེད། འདི་སྐབས་ལ་འདི་རེད། ད་ཁོ་ལ། དེ་ནས་དུང་གི་དབྱིབས་དང་ལྗོན་པའི་ཁ་དོག་རང་མཚན་སྣང་ན། དེ་དང་དབྱེར་མེད་ཀྱི་ཁ་དོག་དང་འདོད་པའི་ཆ་སྣང་བར་ཐལ་ཏེ་རྫས་གཅིག་པའི་ཕྱིར་རོ། བར་དུ་རྟགས་གསལ་གཉིས་ཡོད་རེད། རྟགས་གསལ་དང་པོ་དེ་འདི་རེད། དུང་སེར་འཛིན་གྱི་མིག་ཤེས་ཆོས་ཅན། དུང་གི་ཁ་དོག་དཀར་པོ་སྣང་བར་ཐལ། དེ་ནས་དུང་གི་ཁ་དོག་དཀར་པོ་དེ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་དུང་གི་དབྱིབས་ལ་ཁྱོད་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། དེ་བྱས་ད་འདི་ཡང་ད་འདི་སྐབས་ལ་ཐལ་འགྱུར་གཉིས་པ་དེ། ཨ་ནི་ལྗོན་ཤིང་སྒྲོམ་ནག་འཛིན་པའི་མིག་ཤེས་ཆོས་ཅན། ལྗོན་ཤིང་འདོད་པ་སྣང་བར། ལྗོན་ཤིང་འདོད་པའི་ཆ་དེ་སྣང་བར་ཐལ་ཟེར་བ་རེད། ལྗོན་ཤིང་འདོད་པ་དེ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར། འདི་རྟགས་གསལ་གཉིས་དེ་དེ་བཏང་བ་རེད། བྱས་ཙང་ད་དེ་རེད་བ། རྟགས་ལ་རང་མཚན་མེད་ཕྱིར་མངོན་སུམ་མིན་ཟེར་འགྲོ་རྒྱུ་རེད་བ། དེ་རེད། ད་ཡང་བསྐྱར་ཞུས་ན་དུང་གི་དབྱིབས་དང་ལྗོན་པའི་ཁ་དོག་རང་མཚན་སྣང་ན་དེ་དང་དབྱེར་མེད་ཀྱི་ཁ་དོག་དང་། ཁ་དོག་དང་འདོད་པའི་ཆ་ལ་སྣང་བར་ཐལ། རྫས་གཅིག་པའི་ཕྱིར་རོ་སྟེ། ད་འདི་ལ་རྟགས་གསལ་གཉིས། དུང་སེར་འཛིན་གྱི་མིག་ཤེས་ཆོས་ཅན། དུང་གི་ཁ་དོག་དཀར་པོ་སྣང་བར་ཐལ། དུང་གི་ཁ་དོག་དཀར་པོ་དེ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་དུང་གི་དབྱིབས་ལ་ཆོས་ཅན་ཁྱོད་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་གསལ་དང་པོ་དེ། ཨ་ནི་རྟགས་གསལ་གཉིས་པ་དེ། ལྗོན་ཤིང་སྒྲོམ་ནག་འཛིན་པའི་མིག་ཤེས་ཆོས་ཅན། ལྗོན་ཤིང་འདོད་པའི་ཆ་སྣང་བར་ཐལ། ལྗོན་ཤིང་འདོད་པའི་ཆ་དེ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་ལྗོན་ཤིང་གི་ཁ་དོག་ལ་ཆོས་ཅན་ཁྱོད་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ནས། འོ་འདི་བཏང་བ་རེད། ཡིན་པའི་རྟགས་གསལ་གཉིས་བཏང་བ་རེད། བྱས་ཙང་དེ་རེད། དེས་ན་ཟེར་དུས་ད། བྱས་ཙང་། དེས་ན་ལབ་པའི་རྒྱུ་མཚན་ག་རེ། དེས་ན་ལབ་པའི་རྒྱུ་མཚན་དེ་དེ་རེད། ག་སོ་རེད། དེ་ནས། ལྗོན་ཤིང་སྒྲོམ་ནག་འཛིན་པའི་མིག་ཤེས་དེ། ལྗོན་ཤིང་ལ། ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་ན། ལྗོན་ཤིང་འདོད་པའི་ཆ་ལ་ཡང་མངོན་སུམ་ཚད་མ་ཡིན་དགོས་པའི་ཁྱབ་པ་ཡིན་པའི་རྒྱུ་མཚན་དེས་ན་རེད། གཅིག་རེད། དེ་ནས་ད་ག་ནང་བཞིན། ད། དུང་སེར་འཛིན་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ན། དུང་གི་ཁ་དོག་དཀར་པོ་ལ་མངོན་སུམ་ཚད་མ་ཡིན་པའི་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནས་རྟོག་མེད་ཤེས་པ་ཀུན་འཁྲུལ་ན། ཀུན་ཏུ་འཁྲུལ་ཟེར་ན་རྟོག་མེད་ཤེས་པ་དེ། ད་རྟོག་མེད་ཤེས་པ་དེ་ད་རྟོག་མེད་ཤེས་པ། རྟོག་མེད་ཤེས་པ་དེ། ཕྱོགས་གཅིག་ལ་འཁྲུལ་ན། ཕྱོགས་ཀུན་ལ་འཁྲུལ་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཕྱོགས་གཅིག་ལ་འཁྲུལ་ཕྱོགས་གཅིག་ལ་མ་འཁྲུལ་བ་དེ་འདྲ་ཡོད་མ་རེད་ཟེར། རྟོག་མེད་ཤེས་པ། རྟོག་མེད་ཤེས་པ་ཡིན་ན་ཕྱོགས་གཅིག་ལ། ཡུལ་གྱི་ཕྱོགས་གཅིག་ལ་འཁྲུལ་ན་ཡུལ་གྱི་ཕྱོགས་ཀུན་ལ་འཁྲུལ་འགྲོ་གི་རེད་ཟེར་བ་རེད། རྟོག་མེད་ཤེས་པ་དེ་ཡུལ་གྱི་ཕྱོགས་གཅིག་ལ་མ་འཁྲུལ་ན་ཡུལ་གྱི་ཕྱོགས་ཀུན་ལ་མ་འཁྲུལ་བ་རེད། འཁྲུལ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་རིལ་བུའི་ཡུལ་ཅན་ཡིན་པའི་ཕྱིར། རྟོག་མེད་ཤེས་པ་ཡིན་ན་རིལ་བུའི་ཡུལ་ཅན་ཟེར་ན་ཡུལ་ལ་སྒྲུབ་འཇུག་གི་བློ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ཡུལ་ལ་སྒྲུབ་འཇུག་གི་བློ་ཡིན་དུས་སྐབས་ལ། ཡུལ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཏུ་གྱུར་པ་ཐམས་ཅད་ཅིག་ཅར་དུ་འཛིན་དགོས་ཀྱི་ཡོད་རེད། བྱས་ཙང་ད་དེས་ན་ཟེར་ཏེ་ཚིག་བསྣན་པའི་གཉིས་ཡིན་དགོས་རེད་བ། དེས་ན་ཟེར་རོ་ད། དེ་ནས་དེས་ན་ཟེར་དུས་གོང་ལ། ད་དཔེར་ན་དེ་རེད་བ། ག་སོ་རེད། དུང་སེར་འཛིན་གྱི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ན། དུང་གི་ཁ་དོག་དཀར་པོ་ཡང་སྣང་དགོས་པས་ཁྱབ་པ་དེས་ན། ཨ་ནི་ལྗོན་ཤིང་འགྲོ་སྣང་གི་འཛིན་པའི་མིག་ཤེས་དེ་ལྗོན་ཤིང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་ན་ལྗོན་ཤིང་འདོད་པའི་ཆ་ལ་ཡང་། འདོད་པའི་ཆ་ལ་མངོན་སུམ་ཚད་མ་ཡིན་དགོས་པས་ཁྱབ་པ་རྒྱུ་མཚན་དེས་ན། ཨ་ནི་རྟོག་མེད་ཤེས་པ་ཡིན་ན། རང་གི་ཡུལ་གྱི་ཕྱོགས་གཅིག་ལ་འཁྲུལ་ན་རང་གི་ཡུལ་གྱི་ཕྱོགས་ཀུན་ལ་འཁྲུལ་དགོས་ཀྱི་ཡོད་རེད། རང་གི་ཡུལ་གྱི་ཕྱོགས་གཅིག་ལ་མ་འཁྲུལ་ན། རང་གི་ཡུལ་གྱི་ཕྱོགས་ཀུན་ལ་མ་འཁྲུལ་བས་ཁྱབ་པ་རེད་ཟེར་བ། ག་རེ་ཟེར་ན་རྟོག་མེད་ཤེས་པ་ཡིན་ན་སྒྲུབ་འཇུག་རིལ་བུའི་ཡུལ་ཅན་ཟེར་ཁོ་སྒྲུབ་འཇུག་གི་བློ་རེད་ཟེར་བ་རེད། ད་སྒྲུབ་འཇུག་ཟེར་ཁ་སང་གོང་དུ་སེལ་འཇུག་ཟེར་ན་སེལ་ནས་འཛིན་མཁན་དེ་སེལ་འཇུག་སྒྲུབ་ཟེར་ན། དེ་ནས་སྒྲུབ་འཇུག་ཟེར་ན་འཇུག་ཟེར་ད་དེ་སྒྲུབ་འཇུག་འཛིན་པའི་དོན་དག་རེད་བ། ཡུལ་ལ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཏུ་གྲུབ་པ་ཐམས་ཅད་ཅིག་ཅར་དུ་འཛིན་མཁན་དེ་ལ་སྒྲུབ་འཇུག་ཟེར་གྱི་རེད་ཟེར་བ། དེ་འདྲ་ཡིན་པ་ཡིན་ངོ་ཚད་མ་རྣམ་འགྲེལ་ལས་མངོན་སུམ་གྱིས་ནི་གཟུང་བ་ལ་ཁྱད་པར་ཆ་ཤས་རྣམ་མེད་པ་ཟེར་ན། ད་མངོན་སུམ་ཡིན་ན་རང་ཡུལ་ལ་རང་ཡུལ་མངོན་སུམ་གྱིས་ནི་གཟུང་བ་ལ་ཟེར་ན་མངོན་སུམ་ཡིན་ན་རང་ཡུལ་གྱི་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཐམས་ཅད་ཅིག་ཅར་དུ་འཛིན་གྱི་རེད་མ་གཏོགས་ཁྱད་པར་ཆ་ཤས་རྣམས་ཁ་ཤས་འཛིན་ཁ་ཤས་མི་འཛིན་དེ་འདྲ་ཡོད་མ་རེད་ཟེར་བ་རེད། མངོན་སུམ་གྱིས་ནི་གཟུང་བ་ལ་ཟེར་ན་མངོན་སུམ་གྱིས་རང་ཡུལ་གཟུང་དུས་སྐབས་ལ་རང་ཡུལ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མཁན་དེ་ཚོ་ཚང་མ་ཅིག་ཅར་དུ་འཛིན་གྱི་རེད་མ་གཏོགས་ཁྱད་པར་ཆ་ཤས་རྣམ་མེད་པ། ཁ་ཤས་ཅིག་འཛིན་ཁ་ཤས་ཅིག་མ་འཛིན་པ་དེ་འདྲ་ཡོད་མ་རེད་ཟེར་བ་རེད། གཅིག་རེད། དེ་ད་སྒྲུབ་འཇུག་སྟེང་གི་རོ། དོན་གྱིས་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་འདི་སྒྲ་ལྟ་བུ་གཅིག་རེད། ཡང་ན་བུམ་པ་ལྟ་བུ་གཅིག་རེད། ག་རེ་བྱས་ན་འགྲིག་རེད། དཔེར་ན། དོན་གྱིས་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་སྟེ། བུམ་པ་ལྟ་བུ་གཅིག་དེ་འཛིན་མཁན་གྱི་ཨ་ནི་བུམ་འཛིན་མིག་ཤེས་ཀྱིས་བུམ་པ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཆོས་ཐམས་ཅད་འཛིན་ཚར་བ་རེད། དོན་གྱིས་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་སྟེ་བུམ་པ། ད་བུམ་པ་དེ་འཛིན་མཁན་བུམ་འཛིན་མིག་ཤེས་རེད། བུམ་འཛིན་མིག་ཤེས་ཀྱིས་བུམ་པ་འཛིན་པའི་སྐབས་སུ་བུམ་པ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་པའི་ཆོས་ཐམས་ཅད་ཅིག་ཅར་དུ་འཛིན་ཚར་བས་ཁྱབ་པ་རེད། ཁྱབ་པ་ཡིན་ཙང་ཚད་མ་རྣམས་ཀྱིས་བརྟག་བྱ་གང་མ་བརྟགས་ཆ་ཤས་ཅི་ཞིག་ཡོད་དེ། ཨ་ནི། དེ་རེད་པ་ག་སོ་རེད། དེ་ནས་རྗེས་དཔག་ཚད་མས། རྗེས་དཔག་ད་བུམ་པ་ཁ་སོ་བུམ་འཛིན་མིག་ཤེས་ཀྱིས་བུམ་པ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་མི་རྟག་པ་ལྟ་བུའི་ཆོས་ཤིག་སྔར་བུམ་འཛིན་མིག་ཤེས་ཀྱིས་མ་རྟོགས་པ་ཨ་ནི་རྗེས་དཔག་ཚད་མས་གསར་དུ་རྟོགས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདིར་དོན་གྱིས་རང་ཉིད་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་སྟེ། བུམ་པ་རེད། འདི་གཞན་དག་གང་ཡིན་མ་རེད། བུམ་པ་རེད། བུམ་པ་དེ་བུམ་འཛིན་མིག་ཤེས་ཀྱིས་བཟུང་གི་ཡོད་རེད། བུམ་པ་དེ་བུམ་འཛིན་མིག་ཤེས་བཟུང་བའི་སྐབས་སུ། བུམ་པ་དང་ངོ་བོ་དབྱེར་མེད་ཀྱི་ཡིན་རྫས་གཅིག་པའི་ཆོས་ཐམས་ཅད་བཟུང་ཚར་བ་རེད། བཟུང་ཚར་བ་ཡིན་དུས་ཚད་མ་རྣམས་ཀྱིས་བརྟག་བྱ་གང་མ་མཐོང་ཆ་ཅི་ཞིག་ཡོད་དེ། ཨ་ནི། བུམ་འཛིན་མིག་ཤེས་ཀྱིས་བུམ་པའི་དེ་ནས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་གི་ཆོས་མ་མཐོང་བ་ཁ་ཤས་རྗེས་མ་རྗེས་དཔག་ཚད་མས་གསར་དུ་རྟོགས་ཡ་འདྲ་བོ་གཅིག་གང་ཡོད་མ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་མངོན་སུམ་དེ་འདྲ་ཡོད་མ་རེད་ཟེར། གཅིག་ལ་འཁྲུལ་གཅིག་བོད་པ་འདི་མཁས་པ་དང་འདི་ལབ་རེད་པ། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་དེ། ལྗོན་ཤིང་འདོད་པའི་ཆ་ལ་འཁྲུལ་ན་ཡང་ལྗོན་ཤིང་གི་ཁ་དོག་ལ་མ་འཁྲུལ་ཟེར་དེ་འདྲ་ཡོད་མ་རེད་ཟེར་བ་རེད། ལྗོན་ཤིང་འདོད་པ་དང་ལྗོན་ཤིང་ཁ་དོག་ཐོག་ཏུ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད། ད་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་དུས་གང་ལ་དེ་ནས་ད་ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་དེ་ལྗོན་ཤིང་འདོད་པའི་ཆ་མ་རྟོགས། ལྗོན་ཤིང་ཁ་དོག་རྟོགས་ཟེར་བ་འདྲ་ཆགས་འགྲོ་བ། དེ་ནི་གཅིག་ལ་འཁྲུལ་གཅིག་ལ་མ་འཁྲུལ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། རེད་ད། ད་འདི་འོག་ལ་མ་ན་ད་རྟགས་ལ་ངེས་ན་རྗེས་དཔག་སྲིད་ཟེར་འདི་སྐོར་བཤད་ཡོང་། རྟགས་ལ་ངེས་ན་རྗེས་དཔག་སྲིད་ཟེར་ཏེ། དེ་ནི་འོད་དང་ནོར་བུའི་འོད་གང་ཡང་རུང་བ་སྤྱིའམ་ནོར་བུའི་འོད་རྟགས་སུ་བཀོད་ན་འབྲས་རྟགས་ཉིད་དུ་སྟེ་ཟེར་བ་ད། ཨ་ནི་ག་སོ་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན། ཡོད་དེ། འོད་ཙམ་ཡོད་པའི་ཕྱིར་ཟེར་བ་ལྟ་བུ། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་བཀོད་སྟངས་ཡག་པོ་བྱུང་པ་ཡིན་ན། ཨ་ནི་དེ་འདྲའི་རྟགས་དེ་འབྲས་རྟགས་ལ་འགྲོ་གི་རེད། འབྲས་རྟགས་ལ་འགྲོ་གི་རེད། དེ་འབྲས་རྟགས་དེ་ལས་བྱུང་བའི་བློ་དེ་ཨ་ནི་རྗེས་དཔག་ཚད་མ་ལ་འགྲོ་གི་རེད་ཟེར་གི་རེད། ཡང་ནོར་བུའི་འོད་དང་ད་དེ་རྟགས་ལ་ངེས་པ་རྗེས་དཔག་སྲིད་ཟེར་སྐོར་དེ་ཤེས་དགོས་རེད། འོད་དང་ནོར་བུ་གང་ཡང་རུང་བ་སྤྱིའམ་ནོར་བུའི་འོད་རྟགས་སུ་བཀོད་ན་འབྲས་རྟགས་ཉིད་ཡིན་ནོ་སྟེ། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན་ཡོད་དེ། འོད་ཙམ་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་རྟགས་བཀོད་པའི་སྐབས་སུ་བཀོད་སྟངས་ཡག་སོང་ན། ཨ་ནི་འབྲས་རྟགས་ཆགས་འགྲོ་གི་རེད། རྟགས་དེ་ཚོ་འབྲས་རྟགས་ཆགས་འགྲོ། ཨ་ནི་དེ་ལ་བརྟེན་པའི་བློ་དེ་རྗེས་དཔག་ཚད་མ་ཆགས་ཀྱི་རེད་ཟེར་གི་རེད། ད་འདི་འདྲའི་ལབ་དུས་ཁ་ཤས་ཀྱིས་དོགས་པ་ལངས་སྲིད་ཀྱི་རེད་ཟེར། འོད་ཙམ་འཁྲུལ་ལ་ནོར་བུའི་འོད་བཀོད་ན་མ་གྲུབ་བོ་ཞེ་ན་སྟེ། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཅན་ཡོད་དེ། འོད་ཙམ་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ཀྱི་འདུག་ན་ནི་ཁྱབ་པ་འཁྲུལ་གྱི་འདུག་དེ་འབྲས་རྟགས་ག་འདྲ་ཆགས་ཀྱི་རེད་ཟེར་བ་རེད། གཅིག་བཀོད། ནོར་བུའི་འོད་མ་གྲུབ་སྟེ། ནོར་བུ་འཛིན་པའི། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་ཆོས་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ནི། ཨ་ནི་ཕྱོགས་ཆོས་སྒྲུབ་པའི་སྐབས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་འདུག་ཨ་ནི་འབྲས་རྟགས་ལ་ག་འདྲ་འགྲོ་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་འོད་ཙམ་འཁྲུལ་ལ་ནོར་བུའི་འོད་མ་གྲུབ་བོ་ཟེར་དུས། ད་ཁོས་ཀྱི་ཚུར་ལ་ལབ་པ་རེད། ད་ལྟ་ང་ཚོ་འབྲས་རྟགས་ང་ཚོའི་འབྲས་རྟགས་ཆགས་ཀྱི་རེད་ཕར་ལབ་པ་རེད་བ། ཨ་ནི་ཁ་ཤས་ཀྱིས་ཚུར་ལ་དོགས་པ་བསླངས་རེད། ཨ་ནི་ག་སོ་རེད། འདི་འདྲ་བོ་ཅིག་ག་སོ་རེད། དེ་ནས་འདི་ལབ་ན་ཡང་འགྲིག་གི་རེད། ཡང་ན་ད་ལྟའི་རྟགས་བཀོད་སྟངས་གཞན་དག་ཅིག་བྱས་ན་འགྲིག་གི་རེད། དེ་ན་འོད་དང་ནོར་བུ་གང་ཡང་རུང་བ་སྤྱིའམ། ཨ་ནི་ནོར་བུའི་འོད་རྟགས་སུ་བཀོད་ན་འབྲས་རྟགས་ཉིད་དོ་ཟེར་དུས། ཁང་ཕུག་ན་ཆོས་ཅན། ནོར་བུ་ཡོད་དེ། འོད་ཙམ་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཁང་ཕུག་ན་ཆོས་ཅན། ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་ཞེས་པ་ལྟ་བུ་བཀོད་ན། བཀོད་སྟངས་ཡག་སོང་ན་འབྲས་རྟགས་ལ་འགྲོ་གི་རེད། དེ་ལ་བརྟེན་པའི་བློ་དེ་རྗེས་དཔག་ཚད་མ་ཆགས་ཀྱི་རེད་ཟེར་གི་རེད། ད་འོད་ཙམ་འཁྲུལ་ལ་ཟེར་ད་ཁོས་ཟེར་རེད། དཔེར་ན། ཁང་ཕུག་ན་ཆོས་ཅན། ནོར་བུ་ཡོད་དེ། འོད་ཙམ་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་ནི། ཁྱབ་པ་འཁྲུལ་གྱི་རེད། དེ་ནི་མ་ཁྱབ་པ་ཆགས་ཀྱི་རེད་ཟེར་བ་རེད། ཁང་ཕུག་ན་ཆོས་ཅན། ནོར་བུ་ཡོད་དེ། ནོར་བུའི་འོད་ཡོད་པའི་ཕྱིར་རྟགས་བཀོད་ན་ནི་མ་གྲུབ་སྟེ། ཕྱོགས་ཆོས་སྒྲུབ་པའི་སྐབས་སུ། ཨ་ནི་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་འདུག་བྱས་ཙང་འབྲས་རྟགས་ལ་ག་འདྲ་འགྲོ་གི་རེད་ཟེར་བ་ཡིན་ན། ཨ་ནི་དེ་འདྲ་བོ་ཅིག་དུ་བ་ལ་ཡང་མཚུངས་པ་རེད་ཟེར། གཅིག་པ་གཅིག་རྐྱང་དུ་བ་ལ་ཡང་མཚུངས་ཀྱི་རེད་ཟེར། ཁྱེད་རང་གིས། དུས་མཐའི་གི་ལ་ལ་ཆོས་ཅན་ནི་མེ་ཡོད་དེ། མེ་ཡོད་དེ་ཞེས་པའི་རྟགས་ལ། སྐྱ་རྫས་ཙམ་བཀོད་ཀྱི་ཡོད་དམ། དུ་བའི་སྐྱ་རྫས་བཀོད་ཀྱི། མེའི་སྐྱ་རྫས་བཀོད་ཀྱི་ཡོད་ཟེར་བ་རེད། དེ་ནས་སྐྱ་རྫས་ཙམ་བཀོད་ཀྱི་ཡོད་དམ། ཨ་ནི་མེའི་སྐྱ་རྫས་དེ་བཀོད་ཀྱི་ཡོད་ཟེར་བ་རེད། ཨ་ནི། དུས་མཐའི་གི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ། དུས་མཐའི་གི་ལ་ལ་མེ་ཡོད་དེ་སྐྱ་རྫས་ཙམ་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་ནི་ཁྱབ་པ་འཁྲུལ་གྱི་རེད་ཟེར་བ་རེད། ཨ་ནི་དུས་མཐའི་གི་ལ་ལ་ཆོས་ཅན་ནི་མེ་ཡོད་དེ་མེའི་སྐྱ་རྫས་ཡོད་པའི་ཕྱིར་བཀོད་ན་ནི་ཕྱོགས་ཆོས་སྒྲུབ་པའི་སྐབས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་དེ་ལ་ཡང་གཅིག་པ་གཅིག་རྐྱང་མཚུངས་ཀྱི་རེད་ཟེར་བ་རེད། ད་དེ་ཡིན་དུས་རྟགས་བཀོད་སྟངས་ཅིག་ལ་རག་ལས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་དེ་རེད། གཉིས་པ་དེ་རྨི་ལམ་གྱི་ཉིན་བྱེད་ཀྱི་མཚན་གཅིག་ལ་ཉིན་བྱེད་དུ་འཁྲུལ་ནས་ཉིན་བྱེད་ཀྱི་བུ་ཚ་དམིགས་པའི་རྨི་ལམ་གྱི་ཤེས་པ་དེ་སྐོར་ཤེས་དགོས་རེད། རྨི་ལམ་བདེན་པའང་སད་པའི་ཚེ་རང་མཚན་སྣང་བའི་བག་ཆགས་ཀྱི་རྒྱུ་ལས་རྨི་ལམ་གྱི་བག་ཆགས་སྣང་བས་ཏེ། རྨི་ལམ་བདེན་པ་དང་གཉིད་སད་པའི་སྣང་བ་གཉིས་རྒྱུའི་ཚོགས་པ་གཅིག་ལ་བརྟེན་ནས་བྱུང་བ་རེད། བྱུང་བ་ཡིན་ཙང་དེ་ནས་འདིར་རྨི་ལམ་བདེན་པའང་། རྨི་ལམ་བདེན་པའང་ཟེར་ན་ད་རྨི་ལམ་བདེན་པའི་སྐོར་དེ་ཡང་། དེ་ནས་རྟགས་བཀོད་སྟངས་ཡག་སོང་ན། དེ་ནས་འབྲས་རྟགས་ལ་འགྲོ་གི་རེད་ཟེར་གོ་རེད། དཔེར་ན་འདི་རེད། སད་པའི་ཚེ་རང་མཚན་གྱི་སྣང་བ་བག་ཆགས་ཀྱི་རྒྱུ་ལས་རྨི་ལམ་གྱི་བག་ཆགས་ཀྱི་སྣང་བས་ཏེ། ཨ་ནི་རྨི་ལམ་བདེན་པ་དང་གཉིད་སད་པའི་སྣང་བ་གཉིས་རྒྱུའི་ཚོགས་པ་གཅིག་རེད་དེ། གཅིག་ཡིན་དུས་སྐབས་ལ། ཨ་ནི་གཟིམ་ཕུག་ན་ཆོས་ཅན། གཉིད་སད་པའི་བུ་ཚ་ཡོད་དེ། རྨི་ལམ་གྱི་བུ་ཚ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་སྟངས་ཡག་སོང་ན། རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ལ་འགྲོ་གི་རེད་ཟེར་བ་རེད། ད་འདི་འོག་ལ་ཡོང་རེད། རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར་ན། ཨ་ནི་དེ་རེད་བ། དཔེར་ན། རྒྱུ་ཁོ་རང་གི་འབྲས་བུ་གཞན་རྗེས་སུ་དཔོག་པའི་རྟགས་དེ་ལ་ཨ་ནི་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར། དཔེར་ན། བུ་རམ་གྱི་རོ་དང་བུ་རམ་གྱི་གཟུགས་རེད། དཔེར་ན། ཁ་ཡི་ནང་གི་བུ་རམ་གྱི་རོ་དང་བུ་རམ་གྱི་གཟུགས་གཉིས་པོ་དེ་རྒྱུའི་ཚོགས་པ་གཅིག་ལ་བརྟེན་ནས་བྱུང་བ་རེད། རྒྱུའི་ཚོགས་པ་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས་གང་ན། ཁ་ནང་གི་བུ་རམ་གྱི་རོ་གི་རྟགས་ལས་ཁ་ནང་གི་བུ་རམ་གྱི་སྟེང་དུ་བུ་རམ་གྱི་གཟུགས་ད་ལྟ་བ་ ཡོད་པ་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་པའི་རྟགས་དེ་ལ་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར་གྱི་ཡོད་རེད། དེ་ན་ཕྱིར་རྒྱུའི་ཆོས་རྗེས་སུ་དཔོག་པ། ཨ་ནི་རྒྱུའི་ཆོས་ཟེར་ན་རྒྱུའི་འབྲས་བུ། རྒྱུའི་འབྲས་བུ་གཅིག་རྟགས་སུ་བཀོད་ནས་རྒྱུའི་འབྲས་བུ་གཞན་དུས་མཉམ་དུ་ཡོད་པར་སྒྲུབ་ཐུབ་པའི་རྟགས་དེ་ལ་ཨ་ནི་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཟེར་གྱི་ཡོད་རེད། ཨ་ནི་འབྲས་རྟགས་ཆགས་ཀྱི་རེད། དེ་ཆགས་ན་དེ་ལ་བརྟེན་པའི་བློ་ལྡན་རྗེས་དཔག་ཚད་མ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡང་ཚད་མ་རྒྱུ་བཞིན་གྲུབ་པ་ལས། ཨ་ནི་ལས་ཀྱི་སྟོབས་ལས་བྱུང་བ་དང་། ལྷ་ལ་སོགས་པའི་ལས་ཀྱི་སྟོབས་ལས་བྱུང་བ་དང་། ད་ལས་ཀྱི་སྟོབས་ལས་བྱུང་བའི་རྨི་ལམ་བདེན་པ་དང་། དེ་ནས་ལྷ་ལ་སོགས་པའི་བྱིན་རླབས་རྐྱེན། ལྷ་ལ་སོགས་པའི་བསྐྱེད་པས་ལྷ་ལ་སོགས་པ་བྱིན་གྱིས་བརླབས་ནས་བྱུང་བའི་རྨི་ལམ་བདེན་པ་དེ་ཚོ་ཡང་། ཨ་ནི་རྟགས་བཀོད་སྟངས་ཡག་ན། རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ལ་འགྲོ། ཨ་ནི་དེ་ལ་བརྟེན་པའི་ཆོས་དེ་རྗེས་དཔག་ཚད་མ་ཆགས་ཀྱི་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་དུང་དང་ལྗོན་པ་དང་ཁ་དོག་གཉིས་ལ་སོགས་པ་ཡང་ཟེར། ད་དུང་དང་ཟེར་ན་དུང་སེམས་ཅན་གྱི་མིག་ཤེས། ལྗོན་ཤིང་འགྲོ་སྣང་གི་ལྗོན་པ་ཟེར་ལྗོན་ཤིང་འགྲོ་སྣང་གི་མིག་ཤེས། ཟླ་བ་གཉིས་ཟླ་བ་གཉིས་འཛིན་གྱི་མིག་ཤེས་ལ་སོགས་པ་ཡང་ཟེར་བ་རེད། དུང་ཟེར་ན་དུང་སེམས་ཅན་གྱི་མིག་ཤེས། ལྗོན་པ་སྟེ་ལྗོན་ཤིང་འགྲོ་སྣང་གི་མིག་ཤེས། ཟླ་བ་གཉིས་ཏེ་ཟླ་བ་གཉིས་འཛིན་གྱི་མིག་ཤེས་ལ་སོགས་པ་ཡང་ཟེར་བ་རེད། ཡུལ་རང་མཚན་ཟེར། ཡུལ་རང་མཚན་ཏེ། དམིགས་རྐྱེན་ཁོ་རང་ཁོ་ཚོའི་དམིགས་རྐྱེན་རིམ་པ་བཞིན་དུ། དེ་ནས་དེ་རེད། དམིགས་རྐྱེན་ག་རེ། དམིགས་རྐྱེན་དེ་ནས་དུང་སེམས་ཅན་གྱི་དམིགས་རྐྱེན་དུང་རེད། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་ཀྱི་དམིགས་རྐྱེན་ལྗོན་ཤིང་རེད། ཟླ་བ་གཉིས་འཛིན་གྱི་མིག་ཤེས་དམིགས་རྐྱེན་ཟླ་བ་གཉིས་མིག་ཤེས་དམིགས་རྐྱེན་དེ་ཟླ་བ་རེད། བྱས་ཙང་དམིགས་རྐྱེན་རང་མཚན་རེད་ཟེར་བ་རེད། བྱས་ཙང་འདི་ད་འདི་དུང་དང་ལྗོན་པ་དང་རང་མཚན་གཉིས་ལ་སོགས་པའང་ཟེར་དུས། དུང་སེམས་ཅན་གྱི་མིག་ཤེས་དང་གཅིག། ལྗོན་ཤིང་འགྲོ་སྣང་གི་མིག་ཤེས་དང་གཉིས། ཟླ་བ་གཉིས་འཛིན་མིག་ཤེས་ལ་སོགས་པ་ཡང་ཡུལ་རང་མཚན་ཏེ་དམིགས་རྐྱེན་རང་མཚན་རེད་ཟེར་བ་རེད། དཔེར་ན། དུང་སེམས་ཅན་དམིགས་རྐྱེན་གྱི་དམིགས་རྐྱེན་དེ་དེ་ནི་དུང་རང་རེད། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་ཀྱི་དམིགས་རྐྱེན་དེ་ལྗོན་ཤིང་རེད། དེ་ད་ག་ནང་བཞིན་གྱི་དེར་བ་ག་སུ་རེད། དེ་ནི་ཟླ་བ་གཉིས་འཛིན་མིག་ཤེས་ཀྱི་དམིགས་རྐྱེན་དེ་དེ་ནི་ཟླ་བ་རེད་ཟེར་བ་རེད། དམིགས་རྐྱེན་དེ་ཚོ་རེད། ཡིན་ན་ཡང་བདག་རྐྱེན་དབང་པོ་སྐྱོན་ཅན་རེད། བདག་རྐྱེན་དབང་པོ་སྐྱོན་ཅན་རེད། དེ་ལྟ་བུའི་ཨ་ནི་རྒྱུ་དང་རྐྱེན་འཛོམས་པ་ལས་དེ་རིམ་པ་བཞིན་དུ་དུང་སེམས་ཅན་གྱི་མིག་ཤེས། མིག་གི་ཤེས་པ་འཁྲུལ་བ། ལྗོན་ཤིང་འགྲོ་སྣང་གི་མིག་གི་ཤེས་པ་འཁྲུལ་བ། ཟླ་བ་གཉིས་འཛིན་མིག་ཤེས་འཁྲུལ་བ་ལ་སྐྱེ་གི་ཡོད་རེད་ཟེར་བ་རེད། ནམ་ཤེས་པ་འཁྲུལ་བར་གོ་བ་ན། དུས་ནམ་ཞིག་བློ་དེ་དང་དེ་ཤེས་པ་འཁྲུལ་བ་ཡིན་པར་གོ་སོང་ན། དེ་ནི་དེ་ལྟ་ཤེས་པ་འཁྲུལ་བར་གོ་སོང་ན་འཁྲུལ་པ་ལ་དངོས་ཡུལ་མེད་ཀྱང་ཟེར། ཨ་ནི་དུང་སེམས་ཅན་མིག་ཤེས་འཁྲུལ་བ་ལ་དངོས་ཡུལ་དུང་སེར་པོ་མེད་པ་དང་། ལྗོན་ཤིང་འགྲོ་སྣང་འཛིན་མིག་ཤེས་ལ་དངོས་ཡུལ་ལྗོན་ཤིང་འགྲོ་བ་མེད་པ་དང་། ཨ་ནི་ཟླ་བ་གཉིས་འཛིན་མིག་ཤེས་ལ་དངོས་ཡུལ་ཟླ་བ་གཉིས་མེད་པ་ཡིན་ན་ཡང་ཟེར་བ། མེད་པ་ཡིན་ན་ཡང་། ད་རྟགས་བཀོད་སྟངས་ཅིག་འགྲིག་སོང་ན་ཡང་འབྲས་རྟགས་ལ་འགྲོ་བའི་སྐབས་ཡོད་རེད་ཟེར་བ། ད་འདི་ལ་རྟགས་གསུམ་བཀོད་དགོས་རེད། མེད་པ་ཡིན་ན་ཡང་དེ་ནི་རྟགས་དཔེར་ན་དུང་གི་དབྱིབས་ཆོས་ཅན་ཡོད་དེ། དུང་སེམས་ཅན་ཡོད་པའི་ཕྱིར་ཞེས་རྟགས་གཅིག་བཀོད། འདི་བྲིས་ན་ཡག་གི་རེད། དུང་གི་དབྱིབས་ཆོས་ཅན་ཡོད་དེ། དུང་སེམས་ཅན་ཡོད་པའི་ཕྱིར། ལྗོན་ཤིང་འདོད་པ་ཆོས་ཅན་ཡོད་དེ། ལྗོན་ཤིང་འགྲོ་སྣང་ཡོད་པའི་ཕྱིར། ཟླ་བ་ཆོས་ཅན་ཡོད་དེ། ཟླ་བ་གཉིས་སྣང་གི་ཤེས་པ་ཡོད་པའི་ཕྱིར་ཞེས་པ་ལྟར་དུ། དེ་ནི་བློ་དེ་དང་དེ། དཔེར་ན། བློ་དེ་དང་དེའི་འཇུག་ཡུལ་དབྱིབས་དང་། འཇུག་ཡུལ་ལྗོན་ཤིང་འདོད་པ་དང་། འཇུག་ཡུལ་དུང་གི་དབྱིབས་དང་། འཇུག་ཡུལ་ལྗོན་ཤིང་འདོད་པ་དང་། འཇུག་ཡུལ་ཟླ་བ་གཅིག་ལ། དེ་ནས་ད་ལྟའི་གོང་དུ་ཞུས་པའི་དེ་ནས་དུང་སེམས་ཅན་ལྗོན་ཤིང་འགྲོ་སྣང་ཟླ་བ་གཉིས་འཛིན་རྣམས་འབྲས་རྟགས་ལ་འགྲོ་བའི་སྐབས་སྲིད་ཀྱི་རེད་ཟེར་བ་རེད། འབྲས་རྟགས་ལ་འགྲོ་བའི་སྐབས་སྲིད་ཀྱི་རེད་ཟེར་བ་རེད། དེ་ཁོང་ག་རེ་ཟེར་ན། དུང་ཆོས་ཅན་ཡོད་དེ། དུང་སེམས་ཅན་ཡོད་པའི་ཕྱིར་ཟེར་བཀོད་པ་རེད་བ། དེ་ནི་དུང་སེམས་ཅན་དེ་དེ་ནི་དུང་ཡོད་པར་སྒྲུབ་པའི་འབྲས་རྟགས་ཆགས་རེད། ཨ་ནི་ལྗོན་ཤིང་འདོད་པ་ཆོས་ཅན་ཡོད་དེ། ལྗོན་ཤིང་འགྲོ་སྣང་ཡོད་པའི་ཕྱིར་ཟེར་དུས་ལྗོན་ཤིང་འགྲོ་སྣང་དེ་ལྗོན་ཤིང་ཡོད་པར་སྒྲུབ་པའི་འབྲས་རྟགས་རེད། ཨ་ནི་ཟླ་བ་ཆོས་ཅན་ཡོད་དེ། ཟླ་བ་གཉིས་སྣང་ཤེས་པ་ཡོད་པའི་ཕྱིར་ཟེར། ཟླ་བ་གཉིས་སྣང་ཤེས་པ་དེ་དེ་ནི་ད་ནི་ཟླ་བ་ཡོད་པར་སྒྲུབ་པའི་འབྲས་རྟགས་ཆགས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལས། འཁྲུལ་ཡང་འབྲེལ་ཕྱིར་ཚད་མ་ཉིད་ཟེར་ན། ད་འཁྲུལ་ཡང་སྣང་ཡུལ་ལ་འཁྲུལ་བ་ཡིན་ན་ཡང་། དེ་ནས་སྣང་ཡུལ་ལ་འཁྲུལ་བ་ཡིན་ན་ཡང་དམིགས་རྐྱེན་དེ་དང་བརྒྱུད་ནས་འབྲེལ་བ་ཡོད་པ་ཡིན་དུས། དེ་ཡོད་པ་ཡིན་དུས། དེ་ནས་དེ་ལ་རྗེས་དཔག་ཚད་མར་འགྲོ་བའི་སྐབས་ཡོད་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། དེའང་འཁྲུལ་པ་ཡུལ་ལ་འཇུག་ལ། དེའང་འཁྲུལ་པ་ཡུལ་ལ་ལྟོས་པ་ལ་འཇུག་གི་ནང་གི་བསླད་པ་ལ་རབ་རིབ་ལ་མ་ཡིན་ནོ་སྟེ་ཟེར་བ་རེད། ད་དེའང་ཟེར་དུས་ད་ལྟ་དེ་གི་ནི་འབྲས་རྟགས་ལ་འགྲོ་བའི་སྐབས་དཔེར་ན་དེ་རེད་བ། དེ་འདྲའི་འདྲ་བོ་དུང་ཆོས་ཅན་ཡོད་དེ། དུང་སེམས་ཅན་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཨ་ནི་ལྗོན་ཤིང་འདོད་པ་ཆོས་ཅན་ཡོད་དེ། ལྗོན་ཤིང་འགྲོ་སྣང་ཡོད་པའི་ཕྱིར་ལྟ་བུ། ཟླ་བ་གཅིག་ཆོས་ཅན་ཡོད་དེ། ཟླ་བ་གཉིས་འཛིན་ཡོད་པའི་ཕྱིར་ཞེས་པ་ལྟ་བུ་དེ་འབྲས་རྟགས་ལ་འགྲོ་གི་རེད་ཞེས་པའི་ཤེས་པ་དེ་ཡང་། དེ་ནི་འཁྲུལ་བ་ཡུལ་ལ་ལྟོས་པ་ལ་འཇུག་གི་སྟེ། འཁྲུལ་རྒྱུ་ཡུལ་ལ་ཡོད་པ། ཡུལ་ལ་ཡོད་པའི་བློ་འཁྲུལ་པ་དེ་ཚོ་འབྲས་རྟགས་ལ་འགྲོ་བའི་སྐབས་སྲིད་ཟེར་ལབ་པར་མ་གཏོགས་ཟེར་བ་རེད། ནང་གི་བསླད་པ་ལ་རབ་རིབ་ལ་སོགས་མ་ཡིན་ནོ་སྟེ། རབ་རིབ་ལ་སོགས་འཁྲུལ་རྒྱུ་ནང་ལ་ཡོད་པའི་འཁྲུལ་བའི་བློ་དེ་ཚོ་ཨ་ནི་འབྲས་རྟགས་ལ་འགྲོ་གི་མ་རེད་ཟེར་བ་འདི་ཐག་ཆོད་པ་ཤེས་དགོས་རེད་ཟེར་བ་རེད། ད་ཡང་ཁ་ཅིག་ད་ཡང་ཁ་ཅིག་ཡང་ཁ་ཅིག་རྟོག་མེད་དོན་གཞན་ལ་ཚད་མར་འགྲོ་སྟེ་ཟེར་ན། ཡང་འདི་འདྲ་རེད། ཡང་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། དཔེར་ན། མིག་གི་ཤེས་པ་དེ། མིག་གི་ཤེས་པ་དེ་གཟུགས་ཀྱི་སྐྱེ་མཆེད་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། དེ་ནི་མིག་གི་ཤེས་པ་དེ་རེག་བྱ་ལ་ཡང་མངོན་སུམ་ཚད་མ་ཡིན་ལབ་ཀྱི་འདུག་ཟེར་བ་རེད། ད་འདི་རེད། ད་ཁ་ཅིག་དོན་གཞན་ལ་ཚད་མར་འདོད་དེ་ནང་བཞིན་ཁ་སྤོས་ནས་འགྲོ་ཡ་རེད། རྟོག་མེད་དོན་གཞན་ལ་ཚད་མར་འདོད་དེ་ཟེར་ན། རྟོག་མེད་ཟེར་ན་ད་མིག་གི་ཤེས་པ། མིག་གི་ཤེས་པ་དེ་གཟུགས་ཀྱི་སྐྱེ་མཆེད་ལ་མངོན་སུམ་ཚད་མ་རེད། མིག་གི་ཤེས་པ་དེ་གཟུགས་ཀྱི་སྐྱེ་མཆེད་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། ཨ་ནི་རེག་བྱའི་སྐྱེ་མཆེད་ལ་ཡང་མངོན་སུམ་ཚད་མ་ཡིན་འདོད་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་འདོད་པ་དེ་དགག་པ་ལ་དང་པོ་འདོད་པ་བརྗོད་དེ་བཀག་པ་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཁ་དོག་འཛིན་པ་རེག་བྱ་ལ་མངོན་སུམ་ཡིན་ཞེས་ལ་ལ་སྨྲ་ཟེར་ན། ད་དཔེར་ན་དེ་རེད་བ། དུང་གི་ཁ་དོག་དཀར་པོ་འཛིན་པའི་མིག་གི་ཤེས། དུང་གི་ཁ་དོག་དཀར་པོ་འཛིན་པའི་མིག་གི་ཤེས་པ་དེ། དུང་གི་རེག་བྱ་འཇམ་པོ་ལ་མངོན་སུམ་ཚད་མ་ཡིན་ཞེས་རྒྱ་བོད་ཀྱི་མཁས་པ་ལ་ལ་སྨྲའོ་ཟེར་བ་རེད། ད་ཁ་དོག་འཛིན་པ་རེག་བྱ་ལ་ཟེར་ན། དུང་གི་ཁ་དོག་དཀར་པོ་འཛིན་པའི་མིག་གི་ཤེས་པ་དེ། ཨ་ནི། དུང་གི་ཁ་དོག་དཀར་པོ་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། དུང་གི་རེག་བྱ་འཇམ་པོ་ལ་ཡང་མངོན་སུམ་ཚད་མ་ཡིན་ནོ་ཞེས་མཁས་པ་ལ་ལ་སྨྲའོ་ཟེར་བ་རེད། ཨ་ནི་དེ་ནང་བཞིན་གཞན་དག་ལ་སྦྱར་རྒྱུ་རེད། དཔེར་ན། མེ་འཛིན་པའི་མིག་ཤེས་དེ་མེ་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། མེའི་རེག་བྱ་ཚ་བ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། ཨ་ནི། ཆུ་འཛིན་པའི་མིག་ཤེས་དེ་ཆུ་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། ཨ་ནི། ཆུའི་གཤེར་བའི་རེག་བྱ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ། འོ་ད་དེ་འདྲའི་ལ་འགྲོ་ཡ་རེད། ཚང་མ་སྦྱར་ཡ་རེད། དེ་རྩ་བ་ཞེས་འགྲེལ་པ། དུང་གི་ཁ་དོག་འཛིན་པའི་མིག་ཤེས་ཟེར་ན། དུང་གི་ཁ་དོག་དཀར་པོ་འཛིན་པའི་མིག་ཤེས་དེ། དུང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་པ་བཞིན་དུ། དུང་གི་རེག་བྱ་འཇམ་པོ་དང་། དུང་གི་རེག་བྱ་ལྗིད་ཁོག་ཆེན་པོ་ཡོད་པ་ཚང་མ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། དངོས་གནས་བྱས་ན་རྦད་ཁ་ཁ་རེད་འདུག་རེད། དུང་གི་ཁ་དོག་དེ་གཟུགས་ཀྱི་སྐྱེ་མཆེད་དུ་མིག་གི་ཤེས་པའི་ཡུལ་རེད། རེག་བྱ་དེ་ལུས་ཀྱི་ཤེས་པའི་ཡུལ་རེད། རེག་བྱ་དེ་གཟུགས་ཀྱི་དེ་རེག་བྱའི་སྐྱེ་མཆེད་རེད། དེ་ཁོ་རང་ག་རེ་ཟེར་ན། མིག་གི་ཤེས་པའི་ཡུལ་ལ་གཟུགས་ཀྱི་སྐྱེ་མཆེད་མ་གཏོགས་གཞན་དག་ཡོད་མ་རེད། རྣ་བའི་ཤེས་པའི་ཡུལ་ལ་དེ་ནས་ག་སོ་ར་སྒྲ་མ་གཏོགས་ཡོད་མ་རེད། སྣའི་ཤེས་པའི་དྲི་མ་གཏོགས་ཡོད་མ་རེད། ལྕེའི་ཤེས་པའི་རོ་མ་གཏོགས་ཡོད་མ་རེད། ལུས་ཀྱི་ཤེས་པའི་རེག་བྱ་མ་གཏོགས་ཡོད་མ་རེད་དེ། ཁ་ཤས་སྤྲེལ་སྤྲེལ་བཏང་གི་འདུག་ཟེར་བ་རེད། དུང་གི་ཁ་དོག་འཛིན་མིག་ཤེས་དེ། དུང་གི་ཁ་དོག་ལ་མངོན་སུམ་ཚད་མ་ཡིན་པ་མ་ཟད། དུང་གི་རེག་བྱ་འཇམ་པོ་དང་། དུང་གི་རེག་བྱ་ལྗིད་པ་སང་ལྗིད་ཁོག་ཆེན་པོ་དང་། དུང་གི་རེག་བྱ་ཡང་བ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་བཞིན་དུ་མེ་དང་ཆུ་ལ་སོགས་པའི་ཁ་དོག་འཛིན་པའི་ཟེར་ན་འཛིན་པའང་སྟེ། ད་ནང་བཞིན་དེ་ནས་ཆུའི་ཁ་དོག་འཛིན་པའི་མིག་ཤེས། མེའི་ཁ་དོག་འཛིན་པའི་མིག་ཤེས། ཆུའི་ཁ་དོག་འཛིན་པའི་མིག་ཤེས་དེའང་། ཨ་ནི་ཆུའི་ཁ་དོག་དང་མེའི་ཁ་དོག་ལ་མངོན་སུམ་ཚད་མ་ཡིན་པ་མ་ཟད། ཨ་ནི་མེའི་རེག་བྱ་ཚ་བ། ཆུའི་རེག་བྱ་གཤེར་བ་ལ་མངོན་སུམ་ཚད་མ་ཡིན་ཞེས་ཟེར་རོ། དེ་འདྲའི་ལབ་མཁན་འདུག་ཟེར་བ་རེད། དེ་ནི་ད་དེ་མི་འཐད་དེ་གཉིས་པ་དེ་དགག་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་རེད། དེ་མི་འཐད་དེ་ཟེར་ན་གཉིས་པ་མི་འཐད་དེ་དེ་གཉིས་པ་དེ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ་དང་པོ་རྩ་བ་ནི་ཟེར་བ་རེད། སྐྱེ་མཆེད་རྣམ་དབྱེ་མ་ཤེས་པའི་རྒྱུ་ཆོས་ཡིན་རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར་ན། ད་འདིར་སྐྱེ་མཆེད་རྣམ་དབྱེ་མ་ཤེས་པས་ཟེར་ན། ད་དེ་འདྲའི་ལབ་ཡས་དེ་རྩ་བ་འདྲ་བོ་དེ། དེ་ནས་སྐྱེ་མཆེད་ལྔ་པོ་དེ་དབང་ཤེས་ལྔ་གི་ཡུལ་ཡིན་པའི་ཁྱད་པར་ཧ་མ་གོ་བ་རེད་ཟེར་བ་དེ་འདྲའི་ལབ་ཡས་དེ་རྩ་བ་དངོས་གནས་བྱས་ན། མིག་གི་ཤེས་པའི་ཡུལ་དེ་གཟུགས་ཀྱི་སྐྱེ་མཆེད་མ་གཏོགས་ཡོད་མ་རེད། རྣ་བའི་ཤེས་པའི་ཡུལ་དེ་སྒྲ་ཡི་སྐྱེ་མཆེད་མ་གཏོགས་ཡོད་མ་རེད། སྣའི་ཤེས་པའི་ཡུལ་དྲིའི་སྐྱེ་མཆེད་མ་གཏོགས་ཡོད་མ་རེད། དེ་ནས་ལྕེའི་ཤེས་པའི་ཡུལ་དེ་ལ་རོ་ཡི་སྐྱེ་མཆེད་མ་གཏོགས་ཡོད་མ་རེད། ལུས་ཀྱི་ཤེས་པའི་ཡུལ་དེ་ལ་རེག་བྱའི་སྐྱེ་མཆེད་མ་གཏོགས་ཡོད་མ་རེད། ཨ་ནི། སྐྱེ་མཆེད་སོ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 ་དབང་ཤེས་སོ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 ་ཡུལ་རེད། མཐའ་གཅིག་ཏུ་ངེས་པ་རེད། ད་འདི་འདྲའི་སྐོར་མ་ཤེས་མཁན་དེ་ཚོ་གིས་ད་ལྟའི་དེ་ཚོ་ལབ་ཀྱི་རེད་ཟེར་བ་རེད། ད་ལྟའི་དེ་ཚོ་རེད། དཔེར་ན། དེ་ནས་དུང་གི་ཁ་དོག་འཛིན་པའི་མིག་ཤེས་དེ། དུང་གི་རེག་བྱ་ལ་མངོན་སུམ་ཚད་མ་ཡིན་ཟེར་བསམ་པ་རེད། ད་འདི་བསམ་གྱི་ཡོད་རེད། འདི་བསམ་གྱི་བསམ་པ་རེད། དེ་འདྲ་ཡོང་སྲིད་ཀྱི་མ་འདི། དེ་ནས་དངོས་གནས་བྱས་ན་དེ་འདྲའི་བློ་དེ། དེ་ནས་རྒྱུ་ཆོས་རྗེས་དཔག་ལ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་གཅིག་རེད། རེད་དེ། འདི་མངོན་སུམ་ཚད་མ་རྩ་ནས་མ་རེད། ཡིན་ན་མ་ཡིན་ན་མངོན་སུམ་ཚད་མ་ཡིན་པར་འཁྲུལ་ཟེར་ན་མངོན་སུམ་ཚད་མ་མ་ཡིན་ན་མངོན་སུམ་ཚད་མ་འཁྲུལ་སོང་བ་རེད་ཟེར་བ་རེད། ད་དང་པོ་སྐྱེ་མཆེད་རྣམ་དབྱེ་མ་ཤེས་པས་ཟེར་ན། ཨ་ནི་སྐྱེ་མཆེད་ལྔ་ཡོད་རེད་བ། སྐྱེ་མཆེད་ལྔ་པོ་དེ་དབང་ཤེས་ལྔ་གི་སོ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 འི་ཐུན་མོང་མ་ཡིན་པའི་ཡུལ་རེད། འདིའི་སྐོར་ཧ་མ་གོ་ནས་ཨ་ནི་བོད་མཁས་པ་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ཟེར་བ་རེད། དེ་ནས་ད་དུང་གི་ཁ་དོག་འཛིན་པའི་མིག་ཤེས་དེ། དུང་གི་རེག་བྱ་ལ་མངོན་སུམ་ཚད་མ་ཡིན་ཟེར་བ་དེ། ཟེར་བ་དེ། དེ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་གཅིག་ཡིན་ས་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་མངོན་སུམ་ཡིན་པར་འཁྲུལ། མངོན་སུམ་ཚད་མ་རྩ་ནས་མ་རེད་ཟེར་བ་རེད། འོ་དེ་བཤད་ད་རྩ་བ་འགྲེལ་པ། དེ་ནི་སྐྱེ་མཆེད་རྫས་གཞན་ལ་སྐྱེ་མཆེད་གཞན་ཚད་མར་འགྲོ་ན་སྟེ་ཟེར། ད་སྡོམ་ཡ་རེད། སྐྱེ་མཆེད་རྫས་གཞན་ལ་སྐྱེ་མཆེད་གཞན་ཚད་མར་འགྲོ་ན་སྟེ་ཟེར་བ་རེད། གཟུགས་ཀྱི་སྐྱེ་མཆེད་འཛིན་པའི་མིག་ཤེས་དེ། ཨ་ནི་གཟུགས་ཀྱི་སྐྱེ་མཆེད་འཛིན་པའི་མིག་ཤེས་དེ། ཨ་ནི་གཟུགས་ཀྱི་དེ་རེད་བ། ད་ལྟ་དེ་སྐྱེ་མཆེད་རྫས་གཞན་ལ་སྐྱེ་མཆེད་གཞན་ཚད་མར་འགྲོ་ན་སྟེ། ད་དེ་རེད་བ། ག་ཟེར། དུང་དཀར་པོ་འཛིན་པའི་མིག་ཤེས་དེ། དུང་གི་རེག་བྱ་འཇམ་པོ་ལ་ཚད་མ་ཡིན་པར་ཁས་བླངས་ན་ཟེར་བ་རེད། འདི་རེད་པ། སྡོམ་ཡ་རེད། སྐྱེ་མཆེད་རྫས་གཞན་ལ་སྐྱེ་མཆེད་གཞན་ཚད་མར་འགྲོ་ན་སྟེ། དུང་གི་ཁ་དོག་དཀར་པོ་འཛིན་པའི་མིག་ཤེས་དེ། ཨ་ནི་དུང་གི་རེག་བྱ་འཇམ་པོ་ལ་མངོན་སུམ་ཚད་མ་ཡིན་ན། ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། སྐྱོན་ཆེན་པོ་ག་རེ། དབང་པོ་དུ་མ་དོན་མེད་དུ་གྱུར་བ་ཟེར། ད་དེ་ཡིན་ན་དེ་ནས་ག་སོ་རེད། དེ་ནས་རེག་བྱ་འཛིན་པའི་ལུས་ཤེས་སྐྱེས་པ་ལ་དེ་ནས་ལུས་ཀྱི་དབང་པོ་དོན་མེད་དུ་ཐལ་བ་ལ་སོགས་པའི་སྐྱོན་དགུ་རེད་ཟེར། དབང་པོ་དུ་མ་དོན་མེད་དུ་ཐལ་བ་ཟེར། དེ་ནས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་ན་དབང་པོ་མང་པོ་དགོས་ཡ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་འདི་ལ་རྟགས་གསལ་གཅིག་ལྟར་དབང་པོ་དོན་མེད་དུ་གྱུར་བ་སྟེ། ཨ་ནི་རེག་བྱ་འཛིན་པའི་ད་དེ་དུང་གི་རེག་བྱ་འཛིན་པའི་ལུས་ཀྱི་ཤེས་པ་ཆོས་ཅན། ཨ་ནི་ཁྱོད་སྐྱེས་པ་ལ་ལུས་ཀྱི་དབང་པོ་དགོས་ཡ་མེད་པར་ཐལ། མིག་གི་ཤེས་པ་དེ། ད་འདིར་དང་པོ་དེར་རེག་བྱ་འཛིན་པའི་ཤེས་པ་སྐྱེས་པ་ལ་ཆོས་ཅན། རེག་བྱ་འཛིན་པའི་དབང་པོའི་ཤེས་པ་སྐྱེས་པ་ལ་ཆོས་ཅན། ལུས་ཀྱི་དབང་པོ་ལ་དགོས་ཡ་མེད་པ། ལུས་ཀྱི་དབང་པོ་དགོས་ཡ་མེད་པར་ཐལ། ཨ་ནི་མིག་གི་ཤེས་པ་དེ་རེག་བྱ་ལ་མངོན་སུམ་ཚད་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་སྐྱེ་མཆེད་རྫས་གཞན་ལ་སྐྱེ་མཆེད་གཞན་ཚད་མར་འགྲོ་ན་སྟེ། དུང་གི་ཁ་དོག་དཀར་པོ་འཛིན་མིག་ཤེས་དེ། དུང་གི་རེག་བྱ་ལ་མངོན་སུམ་ཚད་མ་ཡིན་ན་དབང་པོ་དུ་མ་དོན་མེད་དུ་གྱུར་བ་སྟེ། དེ་ནི་ལུས་ཀྱི་དབང་པོ་ལ་དགོས་པ་མེད་པ་ཆགས་སོང་བ་རེད། ག་རེ་ཟེར་ན་ལུས་ཀྱི་དབང་པོའི་དགོས་པ་འདྲ་བོ་དེ། དེ་ནི་རེག་བྱ་འཛིན་པའི་ལུས་ཀྱི་ཤེས་པ་སྐྱེ་བའི་ཆེད་དུ་རེད། ད་རེག་བྱ་འཛིན་པའི་ལུས་ཀྱི་ཤེས་པ་ཡི་རེག་བྱ་འཛིན་པའི་ལུས་ཀྱི་ཤེས་པ་སྐྱེ་བའི་ཆེད་དུ་རེད། རེག་བྱ་འཛིན་མཁན་དེ་མིག་གི་ཤེས་པས་འཛིན་གྱི་ཡོད་ན་ཨ་ནི་ལུས་ཀྱི་དབང་པོ་ལ་དགོས་ཡ་གང་ཡང་མེད་པ་རེད་ཟེར་བ་རེད། ཨ་ནི་ད་ག་ནས་སློབ་དཔོན་གྱིས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་འདི་གསུངས་འདུག་ཟེར་བ་རེད། ད་ཐང་གའི་རྒྱུ་ཆོས་རྗེས་སུ་དཔག་པ་ཟེར་འགྲེལ་བ་འདི་རེད། འདི་ལྟར་ཟེར་ཏེ་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོས་རྟོགས་པ། རྒྱུ་ཆོས་རྗེས་སུ་དཔག་པ་སྟེ་དུ་བས་བུད་ཤིང་གྱུར་པ་བཞིན་ཞེས་པ་སྟེ། ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོའི་རྟོག་པས་ཏེ། བུ་རོ་ད་ལྟ་བ་དེ། བུ་རོ་ད་ལྟ་བ་དེ་ཁ་ནང་བུ་རམ་གྱི་གོང་བུའི་སྟེང་དུ་བུར་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་འབྲས་རྟགས་ཡང་དག་ཆགས་རེད། འབྲས་རྟགས་ཡང་དག་རེད་ཟེར་བ་རེད། ག་རེ་རེད་ཟེར་ན། བུ་རོ་ད་ལྟར་བ་དེ་བུར་གཟུགས་ད་ལྟ་བ་དང་དངོས་རྒྱུ་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་ཟེར་བ་རེད། ད་འདིར་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོའི་རྟོག་པས་ཏེ། ད་འདིར་ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུར་གཟུགས་ད་ལྟ་བ་ཡོད་དེ། བུ་རོ་ད་ལྟ་བ་ཡོད་པའི་ཕྱིར་ཞེས་སྒྲུབ་པའི་སྐབས་རེད། ཨ་ནི། བུ་རོ་ད་ལྟ་བ་དེ་ཁ་ནང་བུ་རམ་གོང་བུའི་སྟེང་དུ་བུར་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་རྟགས་ཡང་དག་རེད། ག་རེ་རེད་ཟེར་ན། བུ་རོ་ད་ལྟ་བ། བུ་རོ་རྟགས་ཡང་དག་ཆགས་ཀྱི་རེད། ག་རེ་ཟེར་ན་བུ་རོ་ད་ལྟ་བ་དེ་བུར་གཟུགས་ད་ལྟ་བ་དང་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་ནས་བྱུང་བའི་འབྲས་བུ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་རྒྱུ་ཆོས་རྗེས་སུ་དཔག་པ་སྟེ་ཟེར་ན། དེ་ནི་བུ་རོ་ད་ལྟར་བ་དེ་ཁ་ནང་བུ་རམ་གོང་བུའི་སྟེང་དུ་བུར་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་རེད་ཟེར་བ་རེད། ད་ལྟའི་དེ་རྟགས་ཡང་དག་ནང་ནས་འབྲས་རྟགས་ཡང་དག་རེད། དཔེར་ན་དུ་བའི་བུད་ཤིང་སྐྱེ་བའི་ཕྱིར་ཟེར་ན། དཔེར་ན། དུ་བ་ལ་སྟེང་དུ་དུ་བ་ཤུགས་ཆེན་པོ། དུ་བ་ཤུགས་ཆེན་པོ་ཡར་ལངས་ཡོང་དུས་སྐབས་ལ་ཟེར་བ་རེད། དེ་ནི་མེ་གི་བུད་ཤིང་གི་འགྱུར་བ། དེ་ནི་མེ་གི་དེ་ནི་ག་སོ་རེད། བུད་ཤིང་འགྱུར་བ་ཟེར། བུད་ཤིང་སྲེག་བཞིན་པ་ཡིན་པ་ཨ་ནི་རྟོགས་ཐུབ་པ་ནང་བཞིན་རེད་ཟེར་བ་རེད། དཔེར་ན། དེ་རེད་བ་ག་སོ་རེད། དུ་བའི་གི་དུ་ལྡན་མེ་གྲུབ་པ་དེ་ཨ་ནི་དེ་ནི་རྒྱུ་དངོས་ག་སོ་རྒྱུ་དངོས་གྲུབ་ཀྱི་ག་སོ་འབྲས་རྟགས་ཡང་དག་གཅིག་རེད་དེ། དེ་དུ་བའི་གི་རྟགས་ལ་བརྟེན་ནས་དུ་བ་དྲག་ཏུ་གྱུར་པའི་རྟགས་ལ་བརྟེན་ལ་སྟེང་དུ་ཨ་ནི་བུད་ཤིང་གི་འགྱུར་བ། མེས་བུད་ཤིང་སྲེག་བཞིན་པའི་འགྱུར་བ་འགྲོ་གི་ཡོད་པ་རྟོགས་པ་དེ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་རེད། དེ་ནང་བཞིན་རེད། འོ་བྱས་ཙང་འདི་ག་འདི་ཆགས་ཀྱི་རེད་ཟེར་བ་རེད། དངོས་གནས་བྱས་ན་ད་ལྟ་འདི་རེད། ད་དེ་འདྲ་འདི་ད་ལྟ་དེ། དུང་གི་ཁ་དོག་དཀར་པོ་ཙམ་མི་ཤེས་ཏེ། དེ་ནས་དུང་གི་རེག་བྱ་འཇམ་པོ་ལ་དེ་ནས་མངོན་སུམ་ཚད་མ་ཡིན་ཟེར་མཁན་དེ་ཚོ། དེ་ནས་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བྱུང་བའི་བློ་གཅིག་ཡིན་བཞིན་དུ་ཨ་ནི་འཁྲུལ་ནས་མངོན་སུམ་ཚད་མ་ཡིན་ལབ་བཞག་པ་རེད་ཟེར་བ་རེད། ད་འདི་བཤད་འགྲོ་བའི་སློབ་དཔོན་གྱིས་རྣམ་འགྲེལ་ལས་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པའི་རོའི་རྟོག་པས་ཏེ། དེ་ནས། བུ་རམ་ད་ལྟ་བ་དེ་ཁ་ནང་བུ་རམ་གོང་བུའི་སྟེང་དུ་བུར་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་རྟགས་ཡང་དག་ཡིན་པ་གང་ཞིག་གི་སྟེང་དུ། ཨ་ནི་གང་ཞིག་དེ་ནི་བུ་རོ་ད་ལྟ་བ་དེ་བུར་གཟུགས་ད་ལྟ་བ་གཉིས་དང་དངོས་རྒྱུ་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་ཆོས་རེད། འབྲས་བུ་རེད་ཟེར་བ་རེད། དེ་འདྲ་ཡིན་དུས་རྒྱུ་ཆོས་རྗེས་སུ་དཔག་པ་སྟེ་ཟེར་ན། ད་བུ་རོ་ད་ལྟ་བ་དེ་ཁ་ནང་བུ་རམ་གོང་བུའི་སྟེང་དུ་བུར་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་ཆགས་ཀྱི་རེད། དཔེར་ན། ལ་སྟེང་དུ་དུ་བ་ཤུགས་ཆེན་པོ་ཡར་ལངས་ཡོང་དུས་ག་ན་ལའི་སྟེང་དུ་མེ་གི་བུད་ཤིང་གི་འགྱུར་བ་ཨ་ནི་སྲེག་བཞིན་པ་དེ་དུ་དཔོག་ཐུབ་པ་ནང་བཞིན་ཡིན། ཞེས་གསུངས་པ་ལྟར་དུ་རྗེས་སུ་དཔག་པར་གསུངས་པ་འགལ་ལོ་ཟེར་ན། དེ་ནས་ད་ལྟ་དེ་དུང་གི་ཁ་དོག་རྟོགས་པའི་མིག་གི་ཤེས་པ་དེ་དུང་གི་རེག་བྱ་ལ། དེ་ནས་དུང་གི་རེག་བྱ་ལ་མངོན་སུམ་ཚད་མ་ཡིན་ཟེར་བའི་བློ་དེ་ཚོ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་ལ་བྱེད་པའི་བློ་ཅིག་འགྲོ་གི་འདུག་མ་གཏོགས། གསུངས་འདུག་མ་གཏོགས་དེ་འདི་མངོན་སུམ་ཚད་མ་ཡིན་པ་གསུངས་མི་འདུག་བྱས་ཙང་ཚད་མ་རྣམ་འགྲེལ་གཞུང་དང་འགལ་གྱི་རེད་ཟེར་བ་རེད། ཞེས་གསུངས་པ་ལྟར། ད་འདི་བྱས་ཞེས་གསུངས་པ་ལྟར་རྗེས་དཔག་ཏུ་གསུངས་པ་དང་འགལ་ལོ་སྟེ་ཟེར། རྗེས་དཔག་ཏུ་གསུངས་པ་དང་འགལ་ལོ་སྟེ། དེ་ནས། དུང་གི་ཁ་དོག་འཛིན་པའི་མིག་ཤེས་དེ། དུང་གི་རེག་བྱ་ལ་དེ་ནས་མངོན་སུམ་ཚད་མ་ཡིན་ཟེར་བ་དེ། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་ཡིན་པར་ཚད་མ་རྣམ་འགྲེལ་ལས་དངོས་སུ་གསུངས་པ་དང་འགལ་ལོ་ཟེར་བ་རེད། འདི་རེད། ད་གཉིས་པ། མངོན་སུམ་ཡིན་པ་ལ་ད་ལྟ་བར་དུ་མངོན་སུམ་མ་ཡིན་པ་ལ་མངོན་སུམ་ཡིན་པ་འཁྲུལ་སོང་བ་རེད། ད་མངོན་སུམ་ངོ་མ་ཡིན་པ་ལ་མངོན་སུམ་མ་ཡིན་ཟེར་དུ་ཁེལ་བ་རེད། དེ་རེད། ད་གཉིས་པ། གཉིས་པ་མངོན་སུམ་ཡིན་པ་ལ་མ་ཡིན་པར་རྟོག་པ་དགག་ན་ཟེར། ད་ད་ལྟ་བར་དུ་དེ་རེད་བ། མངོན་སུམ་རྩ་ནས་མ་ཡིན་བཞིན་དུ་མངོན་སུམ་ཡིན་པར་འཁྲུལ་སོང་བ་རེད། ད་ལྟ་ད་མངོན་སུམ་ཡིན་ཞུས་དེ་ཡང་མངོན་སུམ་མ་ཡིན་ཟེར་བ་རེད། མངོན་སུམ་ཚད་མ་ཡིན་པ་ལ་མ་ཡིན་པར་རྟོག་པ་དགག་པ་ལ། ཨ་ནི་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ལས་དང་པོ་འདོད་པ་བརྗོད་པ་རེད། འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཕྱེ་ན་ཟེར་བ་རེད། དེ་ནས་རྩ་བ་ཕྱེ་ན་རྟོག་པ་ཡུལ་དུས་རྣམ་པ་ལ་འཁྲུལ་པས་མངོན་སུམ་འགོག་ཞེས་ཟེར། ད་ཡང་འདི་རེད། དེ་ནས་ རྟོག་པ་ཡུལ་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས། རྟོག་པ་དུས་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས། རྟོག་པ་རྣམ་པ་ཁ་དོག་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས་དེ། ངོ་མ་མིག་ཤེས་དེ་ཚོ་མངོན་སུམ་ཚད་མ་ཡིན་ན་ཡང་མངོན་སུམ་འགོག་ཟེར་ན་མངོན་སུམ་ཚད་མ་མ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། རྟོག་པ་ཡུལ་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས། རྟོག་པ་དུས་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས། རྟོག་པ་རྣམ་པ་ལ་འཁྲུལ་པའི་སྐབས་ཀྱི་མིག་ཤེས་དེ་ཚོ། མངོན་སུམ་ཚད་མ་ཡིན་ན་ཡང་ངོ་མ་མངོན་སུམ་ཚད་མ་ཡིན་ན་ཡང་མངོན་སུམ་འགོག་དེ་ཚོ་མངོན་སུམ་ཚད་མ་མ་རེད་ཟེར་གྱི་འདུག་ཟེར་བ་རེད། འོ་དེ་བཤད་པ་རེད། ད་དེ་འདི་ལས་སླ་གི་རེད། ད་འདི་ཞེ་དྲག་ལས་སླ་གི། ད་གིན་སྔ་མ་དེ་ལས། དེ་ནས། རྟོག་པ་སྣམ་བུའི་དམར་པོ་ལ། རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་ཚེ་ཟེར་ན། རྣམ་རྟོག་གིས་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་སྐབས་སུ། སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེ་ད་ཁོས་ལབ་ཀྱི་ཡོད་རེད་དེ། རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་ཚེ་སྟེ། རྣམ་རྟོག་གིས་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་སྐབས་སུ། དེ་ནས་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེའང་། དངོས་གནས་བྱས་ན་མངོན་སུམ་ཚད་མ་རེད་དེ། སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་མ་ཡིན་ལབ་ཀྱི་འདུག་ཟེར་བ་རེད། ད་འདི་རེད། རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་ཚེ། དེ་ནས་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་ཀྱང་། དེ་ནས་སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་མ་ཡིན་ཏེ། རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནས་དེ་དཔེ་གྱི་ཐོག་ནས་རྒྱུ་མཚན་དཔེ་ཐོག་ནས་བཤད་པར། དུང་སེར་པོ་སྣང་བ་ཟེར། དེ་ནས་དུང་སེར་པོ་སྣང་། དཔེར་ན་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་པ་བཞིན་ནོ་ཟེར་ལབ་དགོས་རེད། འདི་གཅིག་རེད། ད་འདི་ག་སོ་རེད། ད་ནི་དེ་ཡུལ་ལ་འཁྲུལ་པའི་སྐབས་ཀྱི་རྟོག་པ་དེ་སྐབས་ཀྱི་མིག་ཤེས་དེ་ལ་བཤད་པ་རེད། ད་དེ་བཞིན་དུ་སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་གི་བུམ་པར་འཁྲུལ་བ་སྟེ། ད་དེ་བཞིན་དུ་རྣམ་རྟོག་གི་སྒོ་རྒྱབ་ཀྱི་བུམ་པ་ལ། ཕྱི་ལོགས་ཀྱི་བུམ་པ་དང་ནང་ལོགས་བུམ་པ་ཟེར་བ་རེད། སྒོ་རྒྱབ་ཀྱི་བུམ་པ་ཚང་ཕྱི་ལོགས་བུམ་པ་རེད། ཁང་ཕུག་བུམ་པ་ནང་ལོགས་བུམ་པ་རེད། བྱས་ཙང་སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་བུམ་པ་རྟོག་པ་འཁྲུལ་པའི། རྣམ་རྟོག་གི་སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་གི་བུམ་པ་འཁྲུལ་པའི་སྐབས་ཀྱི། དེ་ནས་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་དེ། དངོས་གནས་བྱས་ན་ང་ཚོའི་ལུགས་ལ་མངོན་སུམ་ཚད་མ་རེད་དེ། ཁོ་ཚོའི་ལུགས་ལ་ཡང་ད་ལྟ་དེ་འདྲའི་མིག་ཤེས་དེ་སྒོ་རྒྱབ་ཀྱི་བུམ་པ་ལ་མངོན་སུམ་ཚད་མ་མ་ཡིན། དཔེར་ན་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་པ་བཞིན་ནོ་ཟེར་ལབ་ཀྱི་ཡོད་རེད། སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་གི་བུམ་པར་རྟོག་པ་འཁྲུལ་བའི་ཚེ་ཟེར་ན། བསྡོམས་ནས་སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་བུམ་པར་རྟོག་པ་འཁྲུལ་པ་སྟེ། རྣམ་རྟོག་གི་སྒོ་རྒྱབ་ཀྱི་བུམ་པ་ལ་ཁང་ཕུག་གི་བུམ་པར་འཁྲུལ་པའི་སྐབས་ཀྱི་སྒོ་རྒྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་དེ། ཨ་ནི་སྒོ་རྒྱབ་ཀྱི་བུམ་པ་ལ་མངོན་སུམ་ཚད་མ་མ་རེད། ག་རེ་རེད། དཔེར་ན་བྱས་ན་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་པ་བཞིན་ནོ་ཟེར་གྱི་རེད། ཡང་དེ་རེད། ཡང་དཔེ་གཞན་དག་ད་འདི་གི་དེ་ནི་དུས་ལ་རེད། ད་ཡུལ་ཁ་དོག་ལ། ཁ་དོག་ལ་ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་སུ་རྟོག་པ་འཁྲུལ་པའི་ཚེ་སྟེ། ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི། དཔེར་ན་དེ་རེད། རྣམ་རྟོག་གིས་ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་དང་འཁྲུལ་པའི་སྐབས་ཀྱི་ཕྱི་དྲོའི་སྲོག་ཆགས་འཛིན་པའི་དབང་ཤེས་དེ། ཕྱི་དྲོའི་སྲོག་ཆགས་ལ་མངོན་སུམ་ཚད་མ་མ་ཡིན་ནོ་ཟེར་གྱི་རེད། ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་དང་རྟོག་པ་འཁྲུལ་པའི་ཚེ་དབང་ཤེས་ཚད་མ་མ་ཡིན་ནོ་སྟེ། ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་དུ་འཁྲུལ་པའི་ཚེ། ཕྱི་དྲོའི་སྲོག་ཆགས་འཛིན་པའི་རྟོག་པ་དེ། ཕྱི་དྲོའི་སྲོག་ཆགས་འཛིན་པའི་རྟོག་པ་དེ། དེ་ནས་ཕྱི་དྲོའི་སྲོག་ཆགས་འཛིན་པའི་དབང་ཤེས་དེ། ཕྱི་དྲོའི་སྲོག་ཆགས་ལ་མངོན་སུམ་ཚད་མ་མ་ཡིན་ནོ་ཟེར་གྱི་འདུག་ཟེར་བ་རེད། དེ་ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་སུ་རྟོག་པ་འཁྲུལ་པའི་ཚེ་སྟེ། ཨ་ནི་རྣམ་རྟོག་གིས་ཕྱི་དྲོའི་སྲོག་ཆགས་ལ་སྔ་དྲོའི་སྲོག་ཆགས་སུ་འཁྲུལ་པའི་སྐབས་ཀྱི། ཕྱི་དྲོའི་སྲོག་ཆགས་འཛིན་པའི་དབང་ཤེས་དེ། ཕྱི་དྲོའི་སྲོག་ཆགས་ལ་མངོན་སུམ་ཚད་མ་མ་ཡིན། དཔེར་ན་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་ནོ་ཞེས་ཟེར་རོ་ཟེར་བ་རེད། ད་དེ་རེད། ད་གཉིས་པ་དེ་དགག་པ་ལ་དེ་ད་དེ་འདོད་པ་བརྗོད་ཚར་རེད། ད་དེ་མི་དེ་གཉིས་པ་དེ་དགག་པ་ལ། དེ་ནི་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། རྟོག་པ་འཁྲུལ་ཡང་དབང་ཤེས་ལ། རྟོག་པ་འཁྲུལ་ཡང་དབང་ཤེས་ལ་མི་སྒྲིབ། མངོན་སུམ་ཚད་མ་བཞིན་ཟེར། ད་རྟོག་པ་འཁྲུལ་ན་ཡང་ཡུལ་ལ་འཁྲུལ་པའི་རྟོག་པ་ཡིན་ན་ཡང་རེད། དུས་ལ་འཁྲུལ་པའི་རྟོག་པ་ཡིན་ན་ཡང་རེད། རྣམ་པར་འཁྲུལ་པའི་རྟོག་པ་ཡིན་ན་ཡང་རེད། དེ་དང་དེའི་སྐབས་སུ་བྱུང་བའི་དབང་ཤེས་དེ་ཚོ་མི་སྒྲིབ་ཟེར་ན་མངོན་སུམ་ཚད་མ་རེད་ཟེར། དཔེར་ན་སྔོན་པོ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་ཡིན་པ་བཞིན་ནོ་ཟེར་བ་རེད། དེ་བཤད། དེ་ལྟར་གྱི་རྩ་བ་ཞེས་འགྲེལ་པ། དེའི་ཚེ་རྟོག་པ་ཡུལ་དུས་རྣམ་པ་ལ་འཁྲུལ་པའི་ལོག་ཤེས་ཡིན་ན་ཡང་སྟེ། ཡིན་ན་ད་དེའི་སྐབས་དཔེར་ན། དེ་ག་སོ་རེད། དེ་ནི་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པ་དེའི་ཚེ། དེ་ནས་སྒོ་ཁྱབ་ཀྱི་བུམ་པ་ལ་ཁམ་བུ་བུམ་པར་འཁྲུལ་བ་དེའི་ཚེ། ཕྱི་དྲོའི་བུམ་པ་ལ་སྔ་དྲོའི་སྲོག་ཆགས་སུ་རྟོག་པ་འཁྲུལ་བ་དུས་དེའི་ཚེ། རྟོག་པ་དེ་དེའི་སྐབས་ཀྱི་རྟོག་པ་ཐམས་ཅད་ཡུལ་ལ་འཁྲུལ། དུས་ལ་འཁྲུལ། རྣམ་པར་འཁྲུལ་པའི་ལོག་ཤེས་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་མངོན་སུམ། དོན་རང་གི་མཚན་ཉིད་མ་འཁྲུལ་པའི་ཚད་མ་ཡིན་ཏེ། མངོན་སུམ་སྟེ། མངོན་སུམ་སྟེ། ཨ་ནི་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དང་གཅིག་སྒོ་ཁྱབ་ཀྱི་བུམ་པ་འཛིན་པའི་མིག་ཤེས་དང་གཉིས། ཕྱི་དྲོའི་སྲོག་ཆགས་འཛིན་པའི་མིག་ཤེས་གསུམ་པོ་དེ་ཟེར་བ་རེད། དོན་རང་གི་མཚན་ཉིད་ལ་མ་འཁྲུལ་པའི་སྟེ། དེ་ནི་སྣམ་བུ་དམར་པོའི་རྣམ་པ་ཤར་བ་དང་། སྒོ་ཁྱབ་ཀྱི་བུམ་པའི་རྣམ་པར་ཤར་བ་དང་། ཕྱི་དྲོའི་སྲོག་ཆགས་ཀྱི་རྣམ་པ་ཤར་བ་ཡིན་ཙང་། ཨ་ནི་ཚང་མ་མངོན་སུམ་ཚད་མ་ཡིན་ཏེ་ཟེར་བ་རེད། དཔེར་ན། དེ་ནི་བུམ་པ། དཔེར་ན་བུམ་པ་ལ་རྟག་པར་འཛིན་པའི་སྒྲོ་འདོགས་ཡོད་ཀྱང་བུམ་པ་ལ་མངོན་སུམ་ཚད་མར་གྱུར་པ་བཞིན་ནོ་སྟེ། དཔེར་ན་སྔོན་པོ་རྟག་པར་འཛིན། སྔོན་པོ་རྟག་པ་རེད་འདུག་སྙམ་དུ་འཛིན་པའི་སྒྲོ་འདོགས་ཡོད་བཞིན་དུ་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ལ་མངོན་སུམ་ཚད་མ་ཡིན་པ་བཞིན་ནོ་ཟེར་བ་རེད། དེ་ལ་བུམ་པ་འདུག་དང་འདུག་སྟེ་ཡིན་ན་འགྲེལ་པ་རྒྱབ་དུས་ང་ཚོ་དེ་ནི་དེ་ཡི་གེ་མ་དག་པ་དང་མ་རེད། ཡིན་ན་འགྲེལ་པ་རྒྱབ་དུས་ང་ཚོ་བུམ་པའི་ཚབ་ལ་སྔོན་པོ་ལབ་ན་དྲག་ས་རེད། སྟབས་བདེ་བ་དུ་དཔེ་འདིར་སྦྱར་ན། བུམ་པ་ལ་རྟག་པར་འཛིན་པའི་སྒྲོ་འདོགས་ཡོད་ཀྱང་སྔོན་པོ་ལ་མངོན་སུམ་ཚད་མར་གྱུར་པ་བཞིན་ནོ་སྟེ། བུམ་པ་རྟག་པ་རེད་འདུག་སྙམ་དུ་འཛིན་པའི་སྒྲོ་འདོགས་ཡོད་བཞིན་དུ། དེ་ནི་བུམ་པ་འཛིན་པའི་སྔོན་པོ་འཛིན་པའི་དཔེར་ན་དེ་བུམ་པ་རྟག་པ་མ་རེད། ད་ནི་སྔོན་པོ་ལ་འགྲེལ་པ་བརྒྱབ་ན་འདི་རང་འཇགས་བཞག་ན་བཅོས་དགོས་མ་རེད། བུམ་པ་རྟག་པར་འཛིན་པའི་སྒྲོ་འདོགས་ཡོད་ཀྱང་སྔོན་པོ་ལ་མངོན་སུམ་ཚད་མ་བཞིན་ནོ་ཟེར་ན། སྔོན་པོ་རྟག་པ་འཛིན་པའི་རྟག་པ་རེད་འདུག་སྙམ་པའི་སྒྲོ་འདོགས་ཡོད་བཞིན་དུ་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ནི་མངོན་སུམ་ཚད་མ་ཡིན་པ་ནང་བཞིན་རེད་ཟེར་བ་རེད། འོ་འདི་བར་དུ་མངོན་སུམ་ཡིན་པ་ལ་མ་ཡིན་པར་འདོད་པ་བཀག་པ་རེད། ད་ཡིན་མིན་མཚུངས་པར་འདོད་པ་བཀག་མངོན་སུམ་ཡིན་མིན་མཚུངས་པ་རེད། མངོན་སུམ་ཡིན་མིན་མཚུངས་པར་རྟོགས་པ་དགག་པ་ལ། དེ་ཡང་དེ་རེད་ག་སོ་རེད། ཨ་ནི་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ནི་དང་པོ་འདོད་པ་བརྗོད་པ་རེད། ཨ་ནི། ད་དེ་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ད་འདི་རེད། ད་འདི་མཉམ་དུ་འདོད་ཆོག་དགག་པ་མཉམ་དུ་རྒྱག་གི་འདུག་དེ་རེད། ད་གསུམ་པ། མངོན་སུམ་ཡིན་མིན་མཚུངས་པར་རྟོགས་པ་དགག་པ་ལ། དེ་ནས་རྩ་བ་བརྗོད་པ་དང་འགྲེལ་པ་བརྗོད་པ་གཉིས་ཡོད་པའི་ནང་ནས་རྩ་བ། འགའ་ཞིག་ཡིན་མིན་མཚུངས་ཞེས་ཟེར་ཟེར་བ་རེད། ད་འགའ་ཞིག་ཡིན་མིན་མཚུངས་ཞེས་ཟེར་ཟེར་དུས། དེ་ནས། ད་དེ་རྟོག་པ་འདིར་འགའ་ཞིག་ཡིན་མིན་མཚུངས་ཞེས་ཟེར། མཁས་པ་འགའ་ཞིག་གིས་ཟེར་བ་རེད། དཔེར་ན་འདིར་རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པའི་སྐབས་ཀྱི་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་ཡིན་ན། སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་ཡིན་ན། ཨ་ནི། ཚད་མ་ཡིན་ན་ཟེར་བ་རེད། དེ་ནི་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་པ་གཅིག་པ་གཅིག་རྐྱང་རེད། མི་བྱས་ན་ཡིན་ན་ཡིན་མཉམ་མིན་ན་མིན་མཉམ་རེད་ཟེར་བ་རེད། ད་དེ་འགའ་ཞིག་ཡིན་མིན་མཚུངས་ཞེས་ཟེར་རེད་ཟེར་ན། ད་ཡིན་ཟེར་ན། དཔེར་ན་དེ་ལ་ཁྱེད་རང་རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པའི་སྐབས་ཀྱི་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེ་སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་ཡིན་ན། ཨ་ནི། དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་པར་འགྱུར་རོ་ཟེར་བ་རེད། ད་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་ན། རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པའི་སྐབས་ཀྱི་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེ་སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་མ་ཡིན་པའི་རྒྱུ་མཚན་མཚུངས་ཞེས་ཟེར་གྱི་འདུག་ཟེར་བ་རེད། དེ་ལ་ད་དེ་ལན་འགྲེལ་དུ་མཚུངས་མིན་དེ་མཚུངས་ཀྱི་མ་རེད་ཟེར་བ་རེད། དེ་ནི་ག་སོ་རེད། སྣམ་བུའི་དམར་པོ་ལ། སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དང་། དུང་གི་ཁ་དོག་སེར་པོ་འཛིན་པའི་མིག་ཤེས་གཉིས་རྩ་བ་ནས་མཚུངས་ཀྱི་མ་རེད་ཟེར། ག་རེ་ཟེར་ན་ཡུལ་ཐ་དད་ཅན། ཁོ་གཉིས་ཀྱི་དངོས་ཡུལ་དེ་རྦད་ཐ་དད་རེད། ཡུལ་ཐ་དད་ཡིན་དུས་དེ་མཚུངས་ཀྱི་མ་རེད་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ་རེད། འགྲེལ་པ་ལ་དང་པོ་ཁོས་འདི་རེད། རྩོད་པ་འདི་རེད། རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པ་དམར་པོ་འཛིན་པ་ཚད་མ་ཡིན་ན་སྟེ། དེ་ནི་རྟོག་པ་སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཁྲུལ་པའི་སྐབས་ཀྱི་སྣམ་བུའི་དམར་པོ་འཛིན་པའི་མིག་ཤེས་དེ། སྣམ་བུའི་དམར་པོ་ལ་མངོན་སུམ་ཚད་མ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན། དེ་ནི་དུང་སེར་པོ་འཁྲུལ་ཡང་། དུང་སེར་པོ་འཁྲུལ་པ་ཡང་དབྱིབས་ལ་ཚད་མར་འགྱུར་རོ་སྟེ། དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མར་འགྱུར་རོ། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ཡ་དེ་མང་སའི་མཆན་སུ་དང་ཡང་ཉིན་གུང་འདི་ཡང་བསྐྱར་འདོན་བྱས་ན་འགྲིག་གི་རེད།